འཇིག་རྟེན་འདི་ནས་ལྟ་བ་མི་འདྲ་བ། བསམ་ཚུལ་མི་འདྲ་བ། སྐྱེ་བོ་མང་བོ་ཟིག་ལྷན་ཅིག་ཏུ་ཚོགས་པ་ཡི་གནས་དགོས་ན། དེ་དག་མཐུན་པོའི་ངང་ནས་ཇི་ལྟར་གནས་དགོས་ནོ་དེ། བཟོད་པའི་རིག་གནས་ཀྱི་ནང་ནས་ད་རུང་བསྐྱར་དུ་གི་ཁྱེད་ཀྱིས་བསམ་བློ་གཏང་རྒྱུ་ཡོད་རྒྱུ་རེད་བསམ་འདུག་གི། དེ་སོང་དུས་ད། ནུབ་ཕྱོགས་པ་རྣམས་ཀྱིས་འཇིག་རྟེན་འདི་ན་བཟོད་པ། གང་ཟག་གཞན་ལ་བཟོད་པ་སྒོམ་དགོས་པའི་རྒྱུ་མཚན་བཤད་ཁྱེར་འོང་དུས་ན། དེ་བཟོད་པ་དེ་ང་ད་ལྟ་གཙོ་བོ་སེམས་དང་ངག་གཉིས་ཀྱི་དེ་ཡིན་ན། ལུས་ཀྱི་དེ་དེ་མིན། ལུས་ཀྱི་དེ་ད་རུང་ཙི་གེ་ཟིག་དེ་བླང་བྱ་གཞན་པ་ཟིག་རེད། ལུས་ལ་གནོད་པ་བྱས་ཡི་གི་ཁྱེད་ཀྱི་རྒྱུ་ནོར་འཕྲོག་རྒྱུ་འདྲ་འདྲ། སྲོག་གཅོད་རྒྱུ་འདྲ་འདྲ། འདི་གནོད་པ་བྱེད་མཁན་ན་བཟོད་པ་སྒོམ་མི་སྒོམ་དེ་དྲག་གི་རེད་ཅིག་ད་ག་ཞོག་ག་ཞོག་ར། ང་ཅག་གཙོ་བོ་ལུས་ངག་གི། འཇིག་རྟེན་འདི་ནས་ཐམ་གི་རྩོད་པ་མང་ཆེ་བ་ཟིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ད་རྒྱུ་ནོར་ལ་སོགས་པ་མང་བོའི་སྟེང་ནས་རྩོད་ནི་རེད་ཟེར་ནོ། དེའི་ནང་གི་ཟ་རྒྱུ་གོན་རྒྱུ་འཐུང་རྒྱུ་ལ་སོགས་པ་གཟུགས་ཅན་གྱི་རྫས་རྩོད་རྒྱུ་འདི་རྩོད་པ་གཅིག་རེད། འདི་རྩོད་པ་ཙི་གེ་ཟིག་རྩོད་པ་དམའ་མོ་ཟིག་རེད་ད། རྩོད་པ་མཐོན་པོ་དེ་གང་ནས་རེད་ཟེར་ན། ལྟ་གྲུབ་མང་བོ་ཡོད་ནི། ཆོས་ལུགས་མང་བོ་ཡོད་ནི་ཅན་པོ་དེ་ངག་གི་སྟེང་ནས་བཤད་དུས་ངག་གི་རིག་གནས་མི་མཐུན་ན་རྩོད་པ་བྱུང་རྒྱུ་དང་། སེམས་ཀྱི་སྟེང་གི་ལྟ་བ་མི་མཐུན་གྱི་རྩོད་པ་འདི་གཉིས་ཀ་རྩོད་པ་ཆེན་པོ་ཟེར་འདུག་ནུབ་ཕྱོགས་ཀྱི་གཙོ་བོ་དེ་ནས་བཤད་ཁྱེར་འོང་ནི་རེད་ར། དེ་ནས་བཤད་ཁྱེར་འོང་ནི་རེད། མྱི་ཟེར་རྒྱུ་དེ་ཁྱི་དང་ཁེ་མཚར་བཟོ་ནི་རེད་ར། ནམ་རྒྱུན་མྱི་ཟེར་རྒྱུ་དེ་ཧ་ར་བལྟས་ཏེ་ཙི་གེ་རང་རང་གི་ཟ་རྒྱུ་གོན་རྒྱུ་འཐུང་རྒྱུ། རང་རང་གི་ཁྱིམ་ཚང་འདི་མི་སེམས་ཁུར་མེད་ནི་འདྲ་འདྲ་ཟིག་ཡིན་ནི་རེད་ད། འཛམ་གླིང་གི་དམག་འཁྲུག་གི་ལོ་རྒྱུས་ག་བལྟས་དུས་དམག་འཁྲུག་ཚབས་པོ་ཆེ་མང་ཆེ་བ་ཟིག་འདི་ཤིན་ཏུ་མཚར་གི་དོན་དག་ག་བསད་ནི་ཏག་ཏག་ཡིན་ནི་རེད། བློ་ཡུལ་ལས་འདས་དམག་འཁྲུག་ཚབས་ཆེན་ཏག་ཏག་དད་པ་དང་འདི་རྩོད་ནི་དང་དམག་འཁྲུག་བྱུང་དགོས་ནི་རེད་ར། དེ་བྱུང་ཁྱེར་འོང་དུས་ནས་དེ་མི་འབྱུང་བའི་ཐབས་སུ། ད་སེམས་དང་ངག་གཉིས་ཀྱི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ག་བཟོད་པ་དང་དཀྱེལ་ཡངས་དགོས་རྒྱུ་དེ་གི་རིག་གནས་དེ་ནུབ་ཕྱོགས་ནས་བཤད་ནི་རེད། དེ་བཤད་ཁྱེར་འོང་དུས་ད་རེས་གི་འུ་ཅག་ཤེས་ཀྱི་རྒྱ་ཡིག་གི་བཟོད་པའི་རིག་གནས་སྐོར་གི་དཔེ་དེབ་གྲགས་ཅན་གསུམ་པོའི་ནང་ནས་སྔ་མ་བོ་དག་དབྱིན་ཇི་གི་ཇོན་ལོ་ཀ་གི་དཔེ་ཆ་དེ་རེད། ཇོན་ལོ་ཀ་གི་དཔེ་ཆ་དེ་རེད། ཇོན་ལོ་ཀ་གི་དཔེ་ཆ་དེའི་ནང་ན་ཆི་ཟིག་གསུངས་ཡོད་ནི་རེད་ཟེར་དུས། ད་ཁོང་གི་ལྟ་ཚུལ་གཙོ་བོ་ཟིག་འཇིག་རྟེན་འདི་ནས་ཆོས་ལུགས་ཀྱི་རྩོད་པ་སེལ་བའི་ཐབས་སུ་ཆོས་ཚོགས་དང་རྒྱལ་པོ་གཉིས་ཀྱི་དབང་ཆ་ཁ་ཁ་ཡེད་དགོས་གི་དེ་ཟེར་ནི་རེད། ཐོག་མར། ཆོས་སྲིད་ཐ་དད་ཡེད་རྒྱུ་དེ་ནང་ནས་གསུངས་ནི་རེད། ཆོས་སྲིད་ཐ་དད་ཀྱི་ཙི་གེ་རིག་གནས་ཀྱི་བར་ན་གཏན་ནས་འབྲེལ་མེད་ནོ་དེ་མ་རེད་གོ། ད་ང་ཡང་དང་དུ་མང་ཞུ་ནས་ན། དབང་ཆ་གི་ཆ་ནས་སྲིད་ཀྱི་དབང་ཆ་དང་ཆོས་ཀྱི་དབང་ཆ་དེ་གཉིས་ཁ་ཁ་ཡེད་རྒྱུ་དེ་ཁོང་གི་ནང་ནས་བཤད་ནི་རེད། ཁོང་གིས་君权神授ཟེར་རྒྱུ་དེ་དགག་པ་བརྒྱབ་ནི་རེད། རྒྱལ་པོའི་དབང་ཆ་ལྷ་ཡིས་གནང་རྒྱུ་ཟིག་མེད་གི་ཟེར་ནི་རེད། རྒྱལ་ཁབ་ཟེར་ནོ་དང་ཆོས་ཚོགས་ཟེར་ནོ་གཉིས་ཀ་ངོ་བོ་ཡོངས་སུ་མི་འདྲ་བའི་ཚོགས་སྡེ་གཉིས་རེད་ཟེར་ནི་རེད། དེ་གཉིས་གཅིག་གིས་གཅིག་གི་ནང་དབང་ཆ་འཛིན་མི་ཉན་གི་ཟེར། དཔེར་ན་ཆི་མོ་ཟིག་རེད་ཟེར་ན། ཆོས་ཚོགས་ཟིག་གི་ནང་མྱི་ཟིག་ཡར་ར་ཞུགས་ནོ་དེ་ཁུར་གི་རང་དབང་གི་ངང་ནས་ཞུགས་ནི་ཡིན་དགོས་གི་ཟེར། དེ་ནས་ཁུར་གི་ཆོས་ཚོགས་དེ་ཁུར་གི་ཐུན་མོང་མ་ཡིན་པའི་སྒྲིག་ལམ་ཟིག་ཡོད་རྒྱུ་རེད། དེའི་སྒྲིག་ལམ་དེ་གལ་ཏེ་ཁོས་མ་སྲུང་བ་མཐར་ཐུག་སོང་ན། ཆོས་ཚོགས་དེ་གི་དབང་ཆ་མཐར་ཐུག་གི་དབང་ཆ་དེ་གང་རེད་ཟེར་ན། ཁོ་ཆོས་ཚོགས་ཀྱི་ངང་ནས་ཕྱིར་འབུད་གཏང་རྒྱུ་དེ་ཡིན་དགོས་གི་ཟེར། དེ་ཡར་ནང་གི་དབང་ཆ་དེ་ཆོས་ཚོགས་ཡོད་མི་ཉན་གི་ཟེར་ནི་རེད། ཁོ་བསད་རྒྱུ་འདྲ་འདྲ། ཁོ་བཙོན་ན་བསྡུ་རྒྱུ་འདྲ་འདྲ། ཁོ་མཐར་ཐུག་སོང་ན་ཆོས་ཚོགས་ཁུར་གི་ནང་ནས་ཕུད་རྒྱུ་དེ་ཆོས་ཚོགས་ཁུར་གི་དབང་ཆ་མཐོ་ཤོས་མ་གཏོགས་དེ་ལས་ཡན་ཡོད་མི་ཉན་གི་ཟེར། ད་བཙོན་ན་བསྡུ་རྒྱུ་དང་ཁྲིམས་ཐག་བཅད་རྒྱུ་ལ་སོགས་པ་དེ་དེ་པོ་སྲིད་སྲོལ་ཆ་ནས་གི་སྤྱིར་བཏང་གི་དབང་ཆ་ཡིན་དུས་ན་དེ་སྲིད་གཞུང་གིས་འཛིན་དགོས་རྒྱུ་ཟིག་རེད་ཟེར་ནི་རེད། དེ་སོང་དུས་སྲིད་གཞུང་གིས་མྱི་ཟིག་གི་རྐུ་ཡེད་རྒྱུ་དང་མྱི་བསད་རྒྱུ་ལ་སོགས་པ་འདི་འདྲའི་གི་འཇིག་རྟེན་ཡོངས་ཁྱབ་ཀྱི་སྤྱོད་ངན་གྱི་རིགས་ཀྱི་དེ་སྟངས་འཛིན་ཡིན་ན་དེ་ཆད་པ་བཅད་རྒྱུ་མ་གཏོགས། སུའི་དད་པ་ཡང་དག་པ་ཡིན་མིན་དང་སུས་དད་པ་བྱས་ན་འགྲིག་མི་འགྲིག་སུ་བླ་མ་དགའ་བོ་ཡིན་མིན། སུ་ལྟ་གྲུབ་དགའ་བོ་ཡིན་མིན་ན་སྲིད་གཞུང་ལ་ཁག་ཁྱེར་གྱི་ཐོབ་ཆ་ཡོད་མི་ཉན་གི་ཟེར་ནི་རེད། དེ་ཆོས་ཚོགས་ཀྱི་ནང་ནས་བཤད་རྒྱུ་ཟིག་རེད། ལྟ་བ་ཡང་དག་པ་གང་ཡིན་མིན་དང་ཆོས་ཡང་དག་པ་གང་ཡིན་མིན་གྱི་ཐག་གཅོད་རྒྱུ་དེ་སྲིད་གཞུང་ལ་ཁུར་བཏང་རྒྱུ་ཟིག་མ་རེད་ཟེར་ནི། སྲིད་གཞུང་གི་དབང་ཆ་དེ་ཚད་དེ་ནས་འདུག་དགོས་གི་ཟེར་ནི་རེད། དེའི་ཕྱིར་འོང་དུས་ན་དེའི་ཐོག་ནས་དེའི་རིགས་ལ་དེའི་ཐོག་ནས་མར་ར་ཐོན་ཕྱིར་འོང་ནི་ཆི་ཟིག་རེད་ཟེར་ན། དེ་ནས་དད་པ་ཟེར་རྒྱུ་བོ་དེ་སྐྱེ་བོ་སྒེར་རེ་རེའི་རང་དབང་ཡིན་དགོས་གི་ཟེར་ནི་རེད། དད་པ་ཟེར་རྒྱུ་བོ་སྐྱེ་བོ་སྒེར་རེ་རེའི་རང་དབང་ཡིན་ནི་མི་ཚད། དད་པ་དང་རྗེས་སུ་འབྲེལ་ནས་སྐྱེ་བོ་སྒེར་རེ་རེ་གི་བསམ་ཚུལ་དང་ངག་གི་སྦྱོར་བ་དེ་མི་མཐུན་པ་འཇིག་རྟེན་ན་ཡོང་རྒྱུ་རེད་ཟེར་ནི་རེད། མི་མཐུན་པ་འཇིག་རྟེན་ན་ཡོང་ནོ་དེ་མི་མཐུན་པ་འཇིག་རྟེན་ན་ཡོང་ག་འཇུག་དགོས་གི་ཟེར་ནི་རེད། འཇིག་རྟེན་ནས་བཟོད་པ་ཟེར་རྒྱུ་མྱིས་སྒོམ་དགོས་པའི་རྒྱུ་མཚན་དེ་ཆི་ཟིག་ཟེར་ན། མིའི་རང་བཞིན་ཁས་ལེན་པའི་ཁས་ལེན་ན་ཐུག་ཡོད་དེ་ཟེར་ནི་རེད། ང་ཚོས་ཐུབ་པས་ཉོན་མོངས་དགྲར་འཛིན་དེ་ཉོན་མོངས་དང་བྲལ་གང་ཟག་མིན་ཟེར་ནོ་དང་འདི་གཉིས་ཀ་གནད་གཅིག་ག་འབབ་གོ་ནི་རེད། ད་ཧ་གོ་ག། གནད་གཅིག་ག་ཆི་ཟིག་འབབ་གོ་ནི་རེད་ཟེར་ན། འཇིག་རྟེན་གྱི་སྐྱེ་བོ་རྣམས་ཀྱིས་ནོར་འཁྲུལ་ཁུར་རྒྱུ་རེད་ཟེར། ནོར་འཁྲུལ་ཁུར་ནོ་ཆི་ཟིག་སྤོ་ལངས་རྒྱུ་ཡོད་གི་ཟེར་ནི་རེད། ནོར་འཁྲུལ་ཁུར་ནོ་ཐོག་སྤོ་ལངས་དགོས་དུས་ཆོས་ཉིད་ཀྱི་ཐོག་སྤོ་ལངས་དགོས་ནི་རེད། འཇིག་རྟེན་གྱི་མྱི་རྣམས་ནི་ཉོན་མོངས་ཀྱི་རང་བཞིན་ཅན་རེད། ཉོན་མོངས་ཀྱི་རང་བཞིན་ཅན་ཡིན་དུས། དེ་ཉོན་མོངས་དང་རྗེས་སུ་མཐུན་པའི་སྐད་ཆ་ཡོད་རྒྱུ་རེད་ཟེར་ན། གན་གི་ཁ་ནང་ནས་ངག་འཁྱལ་བཤད་ག་གི། གན་གི་ཁ་ནང་ན་མི་གཙང་བ་ཟིག་སྐད་ཆ་ཕྱིན་ཅི་ལོག་པ་ཟིག་འབབ་ག་གི། ཡང་མིན་ན་གན་གི་ལྟ་ཚུལ་ཟིག་བཤད་དོ་གི། ད་ལྟ་ནོར་སོང་བ་གི་ཟིག་སྤོ་ལངས་དགོས་ནོ་འདྲ་ཟེར་ན་རྒྱུ་མཚན་མེད་པ་རེད་ཟེར། ཁོ་ཕ་རོལ་པོ་ནོར་བ་ཅན་རེད། ཁོ་ལ་ནོར་བའི་ཐོབ་ཐང་ཡོད་ནི་རེད་ཟེར། ཁོ་ཉོན་མོངས་ཀྱི་རྗེས་སུ་འབྲེལ་བའི་གང་ཟག་རེད་མ་གཏོགས་ཁོ་སངས་རྒྱས་ནི་མ་རེད། དེ་ནི་མི་ཤེས། ཁོ་མི་ཤེས་པའི་གཞན་དབང་ཅན་ཡིན་དུས་མི་ཤེས་པའི་གཞན་དབང་དུ་སོང་བའི་གང་ཟག་ཟིག་གི་ཁ་ནང་ནས་ནོར་བ་ཅན་གྱི་བཤད་ན་དེ་རྒྱུན་ལྡན་འདྲ་ཟེར་ནི་རེད། དེ་སོང་ན་གཙོ་བོ་སྐྱོན་ཅན་པོ་དེ་དེའི་རྒྱུད་ཀྱི་ཉོན་མོངས་ཀྱི་སེམས་རེད་མ་གཏོགས་གང་ཟག་ཁེར་ཀ་ཉོན་མོངས་ཀྱི་དབང་དུ་སོང་བསྡད་ནི་རེད། དེ་རྒྱུན་ལྡན་རེད་ཟེར་ནི། ནུབ་ཕྱོགས་ནས་དེ་ཟེར་གོ་ནི། དཀྱེལ་ཡངས་ཟེར་རྒྱུ་བཤད་དགོས་དོན་གྱི་རྒྱུ་མཚན་ཆི་ཟེར་ན། དཀྱེལ་ཡངས་ཟེར་རྒྱུ་དེ་མིའི་རང་བཞིན་ཁས་ལེན་པའི་ཁས་ལེན་ཞིག་དང་འབྲེལ་ནི་རེད་ཟེར་ནི། 对人性的承认。མྱི་གི་རང་བཞིན་དེ་དེ་མོ་ཟིག་ཡིན་ནོ་ཁེར་ཀ་ཆོས་ཉིད་དུ་ཁས་བླངས་བཞག་ནི་ཟིག་ཡིན་ཟེར་ནི་རེད། ཆོས་ཉིད་དེ་ཆི་མོ་ཟིག་ཡིན་ཟེར་ན། དོན་དག་སྣ་ཁ་ཁེར་མ་ཟིག་གི་ཐོག་མྱི་100ཐམ་པས་བལྟས་ན་མྱི་100ཐམ་པ་བསམ་ཚུལ་མི་འདྲ་100ཐམ་པ་ཡོད་ནི། སྐད་ཆ་མི་འདྲ་100ཐམ་པ་ཡོད་རྒྱུ་དེ་འཇིག་རྟེན་གྱི་མྱི་གི་རང་བཞིན་ཟིག་ཡིན་ཟེར་ནི། དེ་གི་མྱི་གི་རང་བཞིན་དེ་དེ་མོ་ཟིག་ཡིན་ནོ་དེ་བསམ་པའི་ནང་ཤོང་རྒྱུ་གཞི་དེའི་ཐོག་ནས་དཀྱེལ་ཡངས་གི་རིག་གནས་དང་བཟོད་པའི་རིག་གནས་དེ་བཤད་རྒྱུ་རེད་ད། དཔེ་འཇོག་ཁ་ཡིན་ན། ཇོན་ལོ་ཀ་གི་ཁུར་གི་དཔེ་ཟིག་བཞག་ནི་རེད། མྱི་ཁག་ཅིག་གི་ཟེར་ང་ཚོས་ཟེར་ནི་ཁུར་གི་ང་ཚོས་དཔེར་ན་དམ་པའི་གསུང་རབ་ཀྱི་ནང་གི་འདིའི་དགོངས་པ་འདི་ད་དངོས་གནས་དྲང་གནས་ཀྱི་དམ་པའི་གསུང་རབ་ཀྱི་དགོངས་པ་དངོས་གནས་ཡིན། ཁོས་ཆོས་བཤད་རྒྱུ་འདི་དམ་པའི་གསུང་རབ་ཀྱི་དགོངས་པ་འདི་ཡིན་ནོ་ད། རིགས་པའི་ཐོག་ནས་ཁུར་གི་དྲི་མ་མེད་པ་ཟིག་ཁུར་གི་སྒྲུབ་ཐུབ་རུང་ཟེར་ནས་ཧ་ར་བལྟས་བསྡད་ན་ཁུར་གི་འདའ་ས་མེད་པ་ཟིག་སྒྲུབ་ཐུབ་རུང་། ད་གང་ཟག་གཞན་ཟིག་ག་བཙན་པོ་ཡིས་ཁས་ལེན་ག་འཇུག་རྩ་བ་ཉིད་ནས་མི་ཉན་ཟེར་ནི་རེད། ཡང་མིན་ན་ཁྱོད་ཁྱེར་ག་གཞན་པ་ཟིག་གི་དེ་ན་ཁོས་འདི་100%ཐམ་པ་ཡིན། དམ་པའི་གསུང་རབ་ཀྱི་དགོངས་པ་འདི་ཡིན་ཟེར་ཁྱོད་ཐོག་སུ་ར་བཞག་ན་ཁྱོད་ཁས་ལེན་ཨེ་ཐུབ། ཐོག་མར་ཁྱོད་བལྟས་འདང་རྒྱོབ་ཟེར་ནི་རེད། དེ་བཞིན་དུ་ང་ཚོས་དཔེ་འཇོག་པ་ན་ནང་པ་སངས་རྒྱས་རིག་གཞུང་ནང་ནས་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཁག་ཡིན་ཁ་ཡིན་ན་མདོ་གཅིག་གི་དོན་དག་དོན་མི་འདྲ་བ་འགྲེལ་སྟངས་ཟིག་མང་བོ་ཟིག་ཐོན་འདུག་ནི་རེད་ད། གཅིག་གི་ཡིན་ཟེར་སྐྱེ་ད་ལུང་གཅིག་དྲངས་རྒྱུ་དེ་ལུང་དེ་ད་ག་རང་གཅིག་གི་མིན་ཟེར་སྐྱེ་ད་དྲངས་ནི་རེད་ར། དཔེ་འཇོག་པ་ན་ང་ཅག་སྒྲ་མི་རྟག་པ་དགག་པ་ཡིན་ཟེར་སྐྱེ་ད་སྒྲུབ་པ་ཡིན་ཟེར་སྐྱེ་ཟིག་རྣམ་འགྲེལ་གི་ནང་ནས་ལུང་གཉིས་གཅིག་མི་དྲངས་རྒྱུ་ནི་མ། གཅིག་སང་གི་སྒྲུབ་པ་ཡིན་སྐྱེ་ད་དྲངས་ནི་རེད། གཅིག་སང་གི་གཉིས་ཀྱི་སྒྲུབ་པ་ཡིན་སྐྱེ་ད་དྲངས་དགོས་ནི་རེད་ར། དེ་བཞིན་དུ་ཡང་འཁོར་ལོ་ཐ་མ་ངེས་དོན་ཡིན་ཟེར་སྐྱེ་ད་དྲངས་ནི་རེད། གཅིག་སང་གི་དྲང་དོན་ཡིན་ཟེར་སྐྱེ་ད་དྲངས་ནི་རེད། ད་དཔེར་ན་མདོ་སུ་ར་བསྡུ་དུས་སངས་རྒྱས་ཀྱི་གསུང་གི་ནང་ནས་རང་རང་གི་འགྲེལ་རྒྱག་སྟངས་ཡོད་རྒྱུ་རེད་ཟེར། འགྲེལ་རྒྱག་སྟངས་དེ་ཡོད་ནི་མི་ཚད་ཁུར་གི་སྣང་ངོ་ཁོ་100%ཐམ་པ་ཁོ་འགྲིག་འདུག་བསམ་རུང་ཁྱོད་དེ་གཞན་པ་ཟིག་བཙན་པོ་ཡིས་ཁས་ལེན་ག་རྩ་བ་ཉིད་ནས་འཇུག་མི་ཉན་གི་ཟེར། དེའི་སྐབས་སུ་ཁྱོད་གཞན་པ་ཟིག་བཙན་པོ་ཡིས་ཁས་ལེན་ག་འཇུག་གོ་ནི་ཀ་ཁྱོད་ཁྱེར་གི་དཔེ་ཟིག་རྒྱུ་ཕ་རོལ་རོ་ཟིག་གི་ཁོས་འདི་སངས་རྒྱས་ཀྱི་དགོངས་པ་ཡང་དག་པ་ཡིན་ཟེར་ཁྱོད་ཐོག་ས་ར་བཙན་པོ་ཡིས་ཁས་ལེན་ག་འཇུག་དུས་ཆི་མི་ཟེར། ཁྱོད་ཡིན་ད་མིན་གི་བསྟན་སྟངས་ཟིག་རྒྱོབ་ཟེར། ཨོ་དེས་ན་ད་གསུང་རབ་གཅིག་གི་དོན་དག་དོན་འགྲེལ་སྟངས་མི་འདྲ་མང་བོ་ཟིག་ཡོད་རྒྱུ་རེད་ཟེར་ན། དེ་ཁས་བླངས་ཚར་བཞག་དུས་ན་གྲུབ་མཐའ་མི་འདྲ་མང་བོ་ཡོད་ནོ་གི་ལུགས་མཐུན་གི་རང་བཞིན་དུ་སེམས་ནང་ཤོང་ཐུབ་ཟེར་ནི་རེད། ཨོ་དེ་ཡོད་རྒྱུ་རེད། གང་རེད་ཟེར་ན་སངས་རྒྱས་ཀྱི་ལུང་ཟེར་རྒྱུ་ངག་གཅིག་དང་དགོངས་པ་གཅིག་གི་ཐོག་མྱི་རེ་རེ་གི་འགྲེལ་སྟངས་མི་འདྲ་ཡོད་རྒྱུ་རེད། འགྲེལ་སྟངས་མི་འདྲ་ཐམས་ཅད་མོ་འཇིག་རྟེན་ན་གནས་ན་ཆོག་རྒྱུ་རེད། ཆི་ཟིག་ག་ངའི་འགྲེལ་སྟངས་འདི་ཁུར་བོ་མི་གནས་མི་ཆོག་ནི་རེད། འགྲེལ་སྟངས་མི་འདྲ་མང་བོ་གནས་ཆོག་ནོ་གི་ཆོས་ཉིད་དེ་ཧ་གོ་དུས་ན་གྲུབ་མཐའ་མི་འདྲ་མང་བོ་གནས་ཆོག་པ་དང་གྲུབ་མཐའ་མང་བོ་མི་འདྲ་གཅིག་གིས་གཅིག་ག་བཟོད་པ་སྒོམ་རྒྱུ་དེ་ཡོད་ཟེར་ནི་རེད། བཟོད་བཟོད་ཟེར་རྒྱུ་དེ་ཀ་ཆི་མོ་ཟིག་རེད་ཟེར་ན། མྱི་ཟེར་གི་འདུག་རྒྱུ་དེ་ཆི་མི་བཟོད་རྒྱུ་དེ། རང་རང་ལྕགས་ཀྱི་དགའ་སའི་ལྟ་བ། རང་རང་ལྕགས་རྩེ་ལྟ་སའི་བླ་མ། རང་རང་ལྕགས་རྩེ་དགའ་སའི་མྱི་དེ་མྱི་གཞན་གི་ཁས་མ་བླངས་ཚིག་གི་དེ་སེམས་ནང་ལྕགས་ཀྱི་དཀའ་མོ་ཟེར་ནི་རེད། མི་བཟོད་ཟེར་རྒྱུ་བཟོད་མི་བཟོད་ཟེར་རྒྱུ་ཐ་སྙད་དེ་ཡོང་དགོས་ནི་རེད། དེ་ངེས་པར་དུ་བཟོད་དགོས་ཟེར་དགོས་ནི་རེད་ད། དེ་འཇིག་རྟེན་ན་བཟོད་ཚིག་གི་དེ་བཟོད་པ་དེ་ཆོས་ཉིད་བརྩི་བཀུར་བྱས་ནི་ཡིན་ཟེར་ནི་རེད། མིའི་རང་བཞིན་བརྩི་བཀུར་བྱས་ནི་ཡིན་ཟེར་ནི་རེད། དེ་བཟོད་ད་འཇིག་རྟེན་ནས་རྩོད་རྙོག་མང་ཟིག་ཞི་འགྱོ་ཟེར་ནི་རེད། ཁྱོད་དགའ་ས་བོ་དེ་གཞན་ཟིག་གིས་ཅིག་བརྫིས་དུས་ཁྱོད་བསམ་པའི་ནང་རྩ་བ་ཉིད་ནས་མི་ཤོང་ནི། ཕ་རོལ་རོ་དགའ་ས་བོ་ཅིག་ཟེར་གོ་དུས་ཁྱོད་ཚོར་བ་སྤུ་རྩེ་ཙམ་ཟིག་མེད་ནི། དེ་ཡིན་ནི་ཡོང་ཚིག་གི་དེ་འཇིག་རྟེན་གི་འཁྲུག་རྩོད་གི་གཞི་ཡིན་ཟེར་ནི་རེད། དགའ་མི་དགའ་ན་དད་མི་དད་གི་ངོ་ཁྱོད་ཁྱེར་ཀ་དད་ས་བོ་ཆི་མོ་ཟིག་དགའ་གི་ཆི་མོ་ཟིག་དད་གི་དེ་གཞན་པ་དག་གཅིག་པ་གཅིག་རྐྱང་ཡིན་རྒྱུ་རེད་ཟེར། ཁྱོད་དག་གཏན་ནས་མི་འདྲ་ག་ང་འདིར་དགའ་ཡ་མཚན་ཟེར་ར་ཁྱོད་དད་ས་བོ་དགའ་ཟེར་ར་ཟེར་དུས་དེ་རྒྱུ་མཚན་གཏན་ནས་མིན་དེ་ཟེར་གོ་ནི་རེད། དེ་སོང་དུས་ཁོ་ཚོས་ཆོས་ལུགས་ཀྱི་ཁྱབ་ཁོངས་ནས་དཀྱེལ་ཡངས་དེ་ལྟར་ཡོད་བཤད་ཆེ་རུང་ནི། བཟོད་པའི་རིག་གནས་དེ་ལྟར་ཡོད་བཤད་ཆེ་རུང་ནི། ད་བཟོད་པ་ཟེར་ནོ་དེ་དེ་ལ་མི་ཁྲོ་ཟེར་ནོ་གི་ཅི་བཟོད་པའི་ལྡོག་ཕྱོགས་དེ་ཁྲོ་བ་སྡང་བ་དེ་ར། དེ་ནས་བཟོད་པ་ཟེར་གི་འདུག་རྒྱུ་དེ་ཁིར་ཀ་ཁོག་རྒྱ་ཟེར་ནི་རེད། ཤེས་རབ་ཟེར་ནི་རེད་ར། དེ་གི་ཤེས་རབ་དེ་འདི་སྐད་ཆ་བཤད་དོན་ནི་ཧྥུ་རི་ཐེ་གི། འཇིག་རྟེན་འདི་ན་བཟོད་པ་སྒོམ་ནི་འཁྲུག་པ་བུད་ནི་ཟིག་ཡོད་གི་ཟེར་ནི་རེད། ཁོང་ཁྲོ་སྐྱེས་ནི་འཁྲུག་པ་བུད་ནི་ཟིག་མ། དེ་གི་བཟོད་པ་སྒོམ་ནི་ད་དཀྱེལ་ཡངས་གི་འཁྲུག་པ་ལངས་ནི་ཟིག་གཏན་ནས་ཡོད་མ་མྱོང་། དེ་མ་མྱོང་དུས་དཀྱེལ་ཡངས་ཞི་བདེ་གི་རྩ་བ་ཡིན་ཟེར་ནི་རེད། དེའི་ཕྱིར་རུང་དུ་དེ་དང་པོ་ཡེ་ཤུ་གི་ཆོས་ལུགས་ནས་ཁིར་གི་ཡེ་ཤུའི་ཆོས་ལུགས་གྲུབ་མཐའ་ཁག་གི་ནང་བཤད་ནི་རེད། དེ་བཤད་ཕྱིར་རུང་ནི་དེའི་སྐད་ཆ་གཉིས་པ་དེ་ནི་ཆབ་སྲིད་ཀྱི་ནང་དོན་དུ་གཅིག་པ་གཅིག་རྐྱང་རེད། ཁྱོད་འཛིན་སྐྱོང་ཚོགས་པ་ཡིན་ན་ཁྱོད་དང་ལྟ་ཚུལ་མི་མཐུན་པའི་ཆབ་སྲིད་ཚོགས་པ་གཞན་པ་ཡིན་ན་ཆི་ཟིག་ག་མི་ཆོག་ནི་རེད། ཁྱོའི་རྒྱལ་ཁབ་འདི་སྐྱོང་ཐལ་བ་ཁྱོད་བསམ་ཚུལ་སྣ་ཚོགས་མང་བོ་བཟོ་ན་ཐང་དེ་གཞན་པ་ཟིག་གི་ཁྱོད་དང་མི་འགྲིག་གི་བསམ་པ་གཞན་པ་ཟིག་ག་ཡོད་དོ་ན་ཐང་། དེའི་སོང་ཙི་གི་ཆོས་ལུགས་ཀྱི་གྲུབ་མཐའ་ཕན་ཚུན་ཁག་མཉམ་འབྲེལ་ར་གནས་ཆོག་པ་དེ་བཞིན་དུ་འཇིག་རྟེན་འདིའི་ཐོག་ན་ལྟ་བ་ཕན་ཚུན་ཡང་མཉམ་དུ་གནས་ཆོག་པ་རེད་ཟེར། དེ་མཉམ་དུ་གནས་ཆོག་སྤྱད་པོ་གི་སེམས་དང་དེ་གི་ཤོང་རྒྱ་དང་དེ་གི་རིག་གནས་དེ་མྱིང་བཟོད་པའི་རིག་གནས་ཟེར་ནི་རེད། ཆི་ཟིག་ག་བཟོད་ཟེར་ན་རང་གི་སེམས་སུ་མི་འགྲོ་བའི་ལྟ་ཚུལ་དང་རང་གི་སེམས་སུ་མི་འགྲོ་བའི་བསམ་ཚུལ། རང་གི་སེམས་སུ་མི་འགྲོ་བའི་རིག་གཞུང་། ཡང་ན་རང་ཉིད་གཏན་ནས་མི་འཐད་པའི་རིག་གཞུང་ཐམས་ཅད་པོ་འཇིག་རྟེན་ན་གནས་ཆོག་པའི་གི་བསམ་ཚུལ། འཇིག་རྟེན་ན་གནས་ནོ་དེ་རྒྱུན་ལྡན་ཡིན་ནོ། དེ་གི་ལྟ་ཚུལ་དེ་ཡོད་དགོས་དེ་གསུངས་ནི་རེད། ད་ང་ཅག་གི་འདིའི་ནང་ནས་འདྲི་ཟིན་ན། ད་བྱང་ཆུབ་སེམས་དཔའ་རྣམས་ལ་ལུས་ཀྱི་ཤ་དུམ་བུ་དུམ་བུ་ཡིས་བཅད་ན་ད་རུང་སེམས་མི་འཁྲུག་ཟེར་བཞག་དུས་ང་ཅག་གི་སྨོན་པའི་ཡུལ་ཙམ་ཟིག་རེད་ད། དངོས་གནས་དྲང་གནས་ཀྱི་སྨོན་པའི་ཡུལ་ཙམ་རེད། འོན་ཀྱང་ད་ལྟའི་གི་འདི་མོ་གི་བཟོད་པའི་གི་ཉམས་ལེན་ཙམ་ཟིག་ང་ཚོ་སྐྱེ་བོ་རྣམས་ལ་དཔལ་ཡོན་ལ་དགའ་བའི་སྐྱེ་བོ་རྣམས་ལ་ད་ལྡན་དགོས་པ་ལྟ་བུ་ཟིག་རེད། དུས་རབས་21པའི་སྐྱེ་བོ་རྣམས་ཀྱི་དཔལ་ཡོན་གྱི་ཚད་ཤིང་གཅིག་དེའི་ཁོག་གི་བཟོད་པའི་རིག་གནས་ཀྱི་ཚད་དེ་ཆི་མོ་ཟིག་རེད་ད་ཞིག་དེ་སོང་དུས་དེ་འདྲའི་གི་མི་རིགས་ཟིག་གི་བཟོད་པའི་རིག་གནས་དེ་མཐར་ཐུག་སོང་དུས་སྐྱེ་བོ་སྒེར་རེ་རང་གི་ཐོག་འབབ་རྒྱུ་རེད་ར། དེ་གི་ནུབ་ཕྱོགས་པ་རྣམས་ཀྱིས་དེ་ཁྲིམས་དང་ཁྲིམས་བཟོ་ལ་སོགས་པ་ཐམས་ཅད་ཀྱི་ནང་དུ་ཡོངས་ཁྱབ་ཉམས་ལེན་ཡོད་ནི་རེད། དེ་བཞིན་དུ་སློབ་གསོའི་ཁྱབ་ཁོངས་ནས་ཡང་དེ་ཉམས་ལེན་རྒྱུ་རེད། བཟོད་པའི་རིག་གནས་ཟེར་རྒྱུ་བོ་དེ་ཁྱབ་ཁོངས་སྡེ་ཚན་སོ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 འི་ནང་བཞག་ན་དྲ་ཚིགས་ཀྱི་དེ་ནས་རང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 ་གི་ནང་ནས་སྤྲོ་བ་མི་འདྲ་བ་དང་ད་གང་ཁག་ཟིག་མི་འདྲ་བ་མང་བོ་ཟིག་ཡོང་ནི་རེད། ད་དཔེ་འཇོག་པ་ཡིན་ན། སློབ་གསོའི་ཁྱབ་ཁོངས་རེ་ཟིག་བསྡུར་ན། མྱི་རྣམས་ཀྱིས་ཤེས་རབ་རང་དབང་གི་ངང་ནས་འཚར་ལོངས་བྱུང་སྤྱད་དུ་སློབ་གྲྭ་དེའི་ནང་སྤྱིར་ཡང་ཤོང་རྒྱ་ལྷག་ཏུ་སློབ་གྲྭའི་དབུ་ཁྲིད་དང་དགེ་རྒན་དང་དེ་ཚོ་ཤོང་རྒྱ་དགོས་ནོ་དེ་100%་ཆགས་བསྡད་ནི་རེད། དགེ་རྒན་གྱི་བསམ་པའི་ནང་ན་འདི་སློབ་མ་འདི་ཐམས་ཅད་པོ་ཁོའི་སློབ་མ་ཡིན། སློབ་མ་འདི་ཐམས་ཅད་པོའི་ནང་གི་བསམ་ཚུལ་ལྟ་ཚུལ་ཟིག་ང་དང་མི་མཐུན་པ་ཟིག་ཙི་ཡི་ཟིག་ཡོད་མི་ཆོག་བསམ་ཡོད་དུས་ན་ཁོང་ཁྲོ་ཟོས། དེ་ཐོག་སྤོ་ལངས། དེ་ཆད་པ་བཅད། དེ་འདྲའི་ཕྱིར་འོང་དུས་ན་དེའི་ནང་དུ་དགེ་རྒན་ན་བཟོད་པའི་ཉམས་ལེན་མེད་ནོ་དེ་མི་ཚད་ཤེས་ཡོན་སློབ་གླིང་དེའི་ནང་ན་བཟོད་པའི་རིག་གནས་ཀྱི་མཁའ་དབུགས་མེད་སོང་ནི་རེད། བཟོད་པའི་རིག་གནས་ཀྱི་མཁའ་དབུགས་མེད་སོང་དུས་ན་ད་མི་བཟོད་པ་རེད་ར། མི་བཟོད་པའི་རིག་གནས་ཀྱི་ནང་ན་རིས་ཆད་ཅན་དང་ཞེན་ཕྱོགས་ཅན་ཟེར་བ་ནང་ན་ཡོད་ནི་མ་རེད། དེ་སོང་ན་དེ་ཡང་དག་པའི་ཤེས་རབ་དེའི་ནང་ན་སྐྱེ་ནི་མ་རེད་ཟེར། སློབ་གསོའི་སྡེ་ཁུངས་ནས་བཟོད་པའི་དོན་དག་དེ་མོ་ཟིག་རེད། ཆབ་སྲིད་ཀྱི་སྡེ་ཁུངས་སྡེ་ཚན་སོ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 འི་ནང་ནས་བཟོད་པའི་རིག་གནས་ཟེར་ནོ་དེ་དེང་རབས་དཔལ་ཡོན་གྱི་ཚད་ཤིང་ཉག་གཅིག་ཟེར་ནི་རེད། གི་ཅིག་ང་ག་དུས་དང་པོ་ནས་ཁ་ནས་ཁྱེད་རྣམ་པ་ཞུ་རྒྱུ། དེང་རབས་དཔལ་ཡོན་ཟེར་ཚིག་གི་ཚན་རིག་གི་ལག་རྩལ་ཟིག་དང་ཁང་བརྩེགས་མཐོན་པོ་ཡོད་མེད་དང་དཔལ་འབྱོར་ཡོད་མེད་འཕྲུལ་ཆས་མང་བོ་བེད་སྤྱོད་བཏང་མ་བཏང་དེ་མ་རེད་ཟེར་ནི། དེང་རབས་ཀྱི་དཔལ་ཡོན་དེ་དངོས་གནས་དྲང་གནས་བལྟས་སོང་ན་འགྲོ་བ་མྱི་གི་སྤྱི་ཚོགས་ཀྱི་སྒྲིག་གཞི་ཟིག་དང་སྒྲིག་གཞི་དེའི་སྟེང་གི་སྐྱེ་བོ་རེ་རེ་ལེགས་བྱང་འབྲེལ་ཡོད་རྒྱུ་ཟེར། དེ་སོང་ན་བཟོད་པ་ནི་དེང་སང་གི་དུས་ཀྱི་ལེགས་བྱང་གི་འདི་ཁྱད་པར་ཅན་ཟིག་རེད། ཧྥུ་ཨར་ཐེ་གི་宽容ཟེར་རྒྱུ་སྤྱིར་བཏང་གི་ཁིར་གི་ལོ་4འི་རིང་བྲིས་ནི་རེད། འབྲི་རྒྱུ་བོ་དེ་གྱོད་དོན་ཁིར་ཟིག་ག་གསར་བཅད་ནི་ད་དེ་དང་རྗེས་སུ་འབྲེལ་ནི་བྲིས་ནི་རེད། གྱོད་དོན་དེ་ཆི་ཟིག་ཡོང་ནི་རེད་ཟེར་དུས་སྐབས་དེ་དུས་ཧྥུ་ཨར་ཐེ་ད་ད་རེས་འདི་གཉིས་ཀ་ཆི་ཟིག་ནས་གོ་ཇོན་ལོ་ཀ་གཉིས་ཀའི་དུས་སྐབས་དུ་ཡོ་རོབ་ཀྱི་ཡུལ་དུ་ཆོས་ལུགས་ཀྱི་འཁྲུག་འཛིང་གི་ཟང་ཟིང་ལོང་ལོང་གི་སྐབས་རེད། ཟང་ཟིང་ལོང་ལོང་གི་སྐབས་རེད། ཧྥ་རན་སི་གི་ས་ཆ་ན་ཆོས་ལུགས་གསར་མའི་གི་ཁྱིམ་ཚང་ཟིག་བསྡད་དོ་ཚིག་ཁྱིམ་ཚང་ཟིག་བསྡད་ཅག་དུས་ན། དེ་དུས་ཧྥ་རན་སི་གི་དེ་པ་ནི་གི་ས་ཆ་དག་གཙོ་བོ་གནམ་བདག་ཆོས་ལུགས་ཀྱི་དབང་བསྒྱུར་དུ་ནི་འཇིག་རྟེན་འདི་ར་གནམ་བདག་གི་ཆོས་ཚོགས་རྣམས་ཤིན་ཏུ་བཙན་ནས་ཧ་ཅང་གི་ད་དད་པ་རྩེ་གཅིག་ག་ཡེད་དགོས་ཟེར་གོ་ནི་གི་མྱི་སྨྱོན་ཆེན་པོ་གི་དེ་མོ་འཇིགས་གོ་ནི་མང་གི་དེ་མོ་བཙུགས་དུ་ནི་སྤྱི་ཚོགས་ཟིག་རེད། སྤྱིར་དད་པ་རྩེ་གཅིག་པ་ཟེར་ནོ་འདི་ཡང་དག་པའི་ཚིག་ཟིག་རེད་གོ། དེ་དམོད་ཚིག་ཟིག་གཏན་ནས་མ་རེད། དད་པ་རྩེ་གཅིག་པ་ཟེར་ནོ་འདི་སྐྱེ་བོ་སུ་ལ་ལྡན་ན་མཆོག་ཏུ་གྱུར་པ་ཟིག་རེད། ད་ང་དད་པ་རྩེ་གཅིག་པ་ཡོད་ཟེར་ནོ་དག་གཞན་ལ་གནོད་བྱེད་གཏོང་སྤྱད་ད་ལོག་སོང་དུས་ནི་དེ་ལ་སྨྱོ་ཧམ་ཟེར་ཐ་སྙད་དེ་ཐོག་སྦྱར་བཞག་ན་ཆོག་ནི་རེད། དེའི་སྐབས་སུ་དེ་འདྲའི་གི་སྨྱོ་ཧམ་དང་རྗེས་སུ་འབྲེལ་བའི་དད་པ་རྩེ་གཅིག་པ་གི་དབང་བསྒྱུར་དུ་ནི་སྤྱི་ཚོགས་ཟིག་རེད། དེ་སོང་ནི་གི་དེ་སང་གི་ཁྱིམ་ཚང་གི་ཞི་ལུ་ལོ་28ཅན་ཚོ་ནུ་མོ་ཚིག་ག་ཁིར་གི་ཁིར་གི་རང་སྲོག་བཅད་ཅག་ཟིག་རང་སྲོག་བཅད་ཀྱི་རང་དུ་སྤྱི་ཚོགས་ཐོག་དགྲ་ཟིག་ཆི་ཟིག་ཅག་འོང་ཟིག་ཟེར་དུས། ཞི་ལུ་དག་གནམ་བདག་ཆོས་ལུགས་དད་པ་ཡེད་རྒྱུ་ནི་རེད། ད་དེ་སང་གི་ཧར་རྒན་གི་དད་པ་ཡེད་གི་མ་བཅུག་ག་དག་བསད་ཅག་ནི་རེད་ཟེར་རྒྱུ་ད་ཅག་ཁྱེར་འོང་ནི་རེད། ད་ཅག་ཁྱེར་འོང་དུས་གནམ་བདག་ཆོས་ལུགས་ག་གི་ཆོས་ཁྲིམས་དུ་དུ་ཡོད་ནི་རེད། དགོན་པ་ཆོས་ཁྲིམས་ཡོད་ནི་རེད་ད། དགོན་པའི་ད་རེས་གི་ཁ་ལ་སི་ཟེར་རྒྱུ་རྒད་པོ་དུ་བཟུང་བཞག་ནི་རེད། དེ་ཧ་ད་བཟུང་ཁྱེར་འོང་ནི་ད་ཆད་པ་བཅད་ནི་བསད་ཅག་ནི་རེད། དེ་ཧར་རྒན་ད། འཁོར་ལོའི་ཐོག་བཏགས་ནི་དེ་བསད་ཅག་ནི་རེད། དེ་ཧྥུ་ཨར་ཐེ་གི་ཞིག་གོ་དུས་ན་ད་རྩ་བ་ཉིད་ནས་སེམས་མ་སོང་བ་ད་དཔེ་སྲིད་རྒྱུ་མ་རེད་བསམ། ཧྥུ་ཨར་ཐེ་གི་དེའི་གྱོད་དོན་དུ་ལོ་4ཞིབ་འཇུག་གི་ཁྱེར་འོང་མཐར། དེའི་གྱོད་དོན་དུ་ནོར་སོང་ནོ་དེ་ཁྲིམས་ཐག་བཅད་ཉེས་བཞག་ནོ་གན་གི་པ་ནི་གི་ཁྲིམས་ཁང་གི་ཁས་ལེན་གི་འདུག་རྒྱུ་ཟིག་གི་བར་དུ་ཁིར་གི་ད་རྩད་གཅོད་བཞག་ནི་རེད། དེ་ནས་ག་ལེ་ག་ལེ་དེའི་གྱོད་དོན་དུ་རྩད་གཅོད་ཡེད་གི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 ། གནམ་བདག་ཆོས་ལུགས་དད་པ་ཡེད་སོང་བ་ཧ་མ་ཟིག་གི་ཞ་ཡིས་བསད་རྒྱུ་ཟིག་ད་སྲིད་ནི་མ་རེད། ཐང་དུང་གི་གཏན་ཚིགས་དེ་རེད། ད་ལྟ་དཔེ་མི་སྲིད་གི་བསམ་མོ། དེ་ནས་བཟུང་ད་ད་ག་ནས་ག་ལེ་ག་ལེ་ནི་བལྟས་དུས་ན་ཞི་ལི་དེ་རང་སྲོག་བཅད་ནས་འཇག་ནི་རེད། སྤྱི་ཚོགས་ཐོག་ལྕགས་ཚུགས་གི་ཐོག་ནས་ཧར་རྒན་གི་བསད་ཅག་ནི་རེད་ཟེར་ནི་རེད་གོ། ང་ད་ལྟ་བཤད་ཉེས་ཟིག་ཨེ་བཞག་ཐལ་གོ། ད་གནམ་བདག་ཆོས་ལུགས་དད་པ་ཡེད་ཀྱི་ཧར་རྒན་ཆོས་ལུགས་གསར་མ་སང་ཡིན་ནི་གི་ད་གི་ཞི་ལི་བསད་ཅག་ནི་རེད་ཟེར་ནི་སྤྱི་ཚོགས་ཐོག་ང་ད་ཆགས་སོང་ནི་རེད། ད་གི་གནམ་བདག་ཆོས་ལུགས་གི་ཧར་རྒན་སྲོག་ཁྲིམས་བཅད་ཅག་ནི་རེད། དེ་ནས་ག་ལེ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 ་བལྟས་དུས་ན་ཞི་ལི་སྲོག་བཅད་ཅེས་པོའི་དོན་དག་དེ་མོ་ཟིག་གཏན་ནས་མ་རེད་ད། གཏན་ནས་མ་རེད། ཁིར་གི་སོང་ཟིག་རྒྱག་བསམ་མ་ཧར་རྒན་གི་ལག་མ་རྩ་མ་བཞག་དེ་མོ་ཟིག་གི་ཆི་ཟིག་གོ་ནི་རེད་གོ། སེམས་མ་སྐྱིད་ད་སེམས་ཡིན་ང་སེམས་དེ་གི་ད་གི་རང་སྲོག་བཅད་ཅག་ནི་ཟེར་མ་ཧར་རྒན་ནམ་སོང་ན་ད་ཁ་སོང་ནོ་ལོ་ཡི་ལས་འདི་ཡི་དོན་དག་ཟེར། དད་པ་བསྒྱུར་མི་རྒྱུ་ཟིག་གི་དོན་དག་ཟིག་རྩ་བ་ཉིད་ནས་མ་རེད་ད། དེ་ཡི་ཁྱེར་འོང་ནི་ད། ད་རེས་ཧྥུ་ཨར་ཐེ་གི་དེའི་གྱོད་དོན་དུ་གསལ་བཤད་ནི་ལོ་4འི་བར་དུ་དེའི་གྱོད་དོན་དུ་མ་ཉེས་ཁ་གཡོགས་ཐེབས་ནོ་དུ་ཕྱིར་ར་སྔོག་རྒྱུ་དང་ཆབས་ཅིག་ཏུ་ད་རེས་གི་宽容ཟེར་རྒྱུ་དཔེ་ཆ་དེ་བྲིས་ནི་རེད་ད། འདི་བཟོད་སྒོམ་ཟེར་ན་ཆོག་གི་དེའི་རིགས་ནི་དཔེ་ཆ་དེ་བྲིས་ནི་རེད། དེའི་ནང་ནས་ད་ཆོས་གི་དད་པ་དེ་རང་དབང་ཡིན་དགོས་ནོ་ད་དེའི་ནང་ནས་རྒྱུ་མཚན་མང་བོའི་ཐོག་ནས་བསྒྲུབས་ནོ་ནི་རེད། ཧྥང་ལུང་གི་ཡང་དེ་བྲིས་ཡོང་ནི་རེད། གནའ་བོའི་གྷི་རིག་ནས་སོ་ཀ་ར་ཏེ་ཁྲིམས་ཐག་བཅད་ནོ་ནས་བཟུང་སྟེ་དུས་ད་ལྟ་བར་དུ་དེའི་རྙོག་དྲ་དེ་ཆི་ཟིག་གོ་ནི་རེད་གོ། སྤྱིར་ཡང་མེད་ནོ་རྐྱེན་དང་། རིག་གནས་དང་རིག་གནས་ཕན་ཚུན་གྱི་བར་བཟོད་སྒོམ་གྱི་སྙིང་སྟོབས་མེད་ནོ་རྐྱེན་གྱིས་འཇིག་རྟེན་འདི་ན་ཆག་སྒོ་ཅི་བྱུང་དེ་ཞིབ་ཅིང་ཕྲ་བ་ཕྱིར་རྟོགས་ཡོང་ནི་རེད་ར། དེ་སོང་ན་ང་ཚོ་ཡང་མཁས་པ་དེ་དག་གི་རྗེས་སུ་ཞུགས་ནས་ད་ང་ཚོ་རང་གི་ཤེས་བྱའི་ལྕོགས་ཚོད་ཀྱི་ཐོག་ནས་བཟོད་པའི་རིག་གནས་ཟེར་གི་འདུག་རྒྱུ་བོ་དེ་འཇིག་རྟེན་རྣམས་བདེ་ཐབས། ལྷག་ཏུ་ལྟ་བ་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་དང་གྲུབ་མཐའ་མི་འདྲ་བ་གི་བར་འདི་ཆི་ཟིག་ཡོང་དགོས་གི། ང་ཚོ་རང་གི་རིག་གཞུང་དང་ང་ཚོ་རང་གི་ཐ་སྙད་ཀྱི་འགྲོས་དང་མཐུན་པའི་སྒོ་ནས་དེ་འདྲའི་ཞིབ་འཇུག་བྱས་ནས་དེ་འདྲའི་ལྟ་གྲུབ་ཀྱི་རྣམ་གཞག་འཛིན་མཁན་བྱུང་ན་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་གི། དེ་རིང་གི་དུས་སུ་ཁ་རྩང་དེ་རིང་གི་དུས་འདི་ཆི་མོ་ཟིག་རེད་ཟེར་ན། ངར་ཆ་ག་སྟོབས་ཅིག་གི་ཚོགས་ཀྱི་ཅིག་ཆི་ཟིག་གོ་ཚ་ཚ་ཧོར་ཧོར་གི་དུས་ཚོད་ཟིག་ནི་རེད། སྐད་ཆ་འདྲ་མི་འདྲ་གོ་རྒྱུ་ཡོད་ནི་ར། ད་གི་དྲ་ཚིགས་ཟེར་གི་འདུག་རྒྱུ་མྱི་རེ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 ་གི་ནང་ན། མྱི་རེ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 ་གི་གཏམ་བརྗོད་དེ་ད་ལྟ་ད་འཛམ་བུ་གླིང་ཁྱབ་ཐུབ་ནི་འདི་མོ་གི་ལག་ཆ་ཡོད་དོ་ནི་སྐབས་ཟིག་རེད། ཁོ་ཚོའི་དུས་སུ་དེ་མོའི་ལག་ཆ་ཚབས་ཆེན་ཡོད་ནི་མ་རེད་ར། འདི་མོ་གི་ལག་ཆ་ཡོད་ནི་སྐབས་སུ་ལྷག་ཏུ་ང་ཚོས་བཟོ་པའི་རིག་གནས་དེ་གསར་འདོན་བྱེད་དགོས་རྒྱུ་རེད་བསམ་གི། ད་མཁས་པ་མང་བོ་ཟིག་གིས་དེ་ཟེར་གོ་ནི་རེད་ར། བོད་ཀྱི་སྤྱི་ཚོགས་ཁ་རྩང་དེ་རིང་གི་དུས་སུ། གྲུབ་མཐའི་རྩོད་རྙོག་དང་དེ་ཚོ་ཚབས་ཇེ་ཆེ་འགྱོ་གི་ཡོད་པ་དང་། ད་དེ་སེམས་ཁྲལ་གི་གནས་ཟིག་རེད་ཟེར་གོ་ནི་རེད། འོ་ན་ད་གྲུབ་མཐའི་རྩོད་རྙོག་ཟེར་གི་འདུག་རྒྱུ་བོད་གངས་ཅན་གི་ལྗོངས་གཅིག་པོ་མ་གཏོགས་གཞན་པ་ཟིག་ག་བྱུང་མ་མྱོང་ནི་ཟིག་ཨེ་རེད་ཟེར་ན་གཏན་ནས་མ་རེད། ནུབ་ཕྱོགས་ག་བྱུང་མྱོང་ནི་རེད། ནུབ་ཕྱོགས་ནས་གྲུབ་མཐའི་རྩོད་རྙོག་དེ་སེལ་སྤྱད་གི་ཐབས་དེ་གང་ཡིན་ནི་རེད་ཟེར་ན། དད་པ་ནི་སྐྱེ་བོ་སྒེར་རེ་རེ་གི་བླ་ན་མེད་པའི་རང་དབང་ཡིན་ནོ། འདིའི་ཐོག་བཞག་ཁྱེར་འོང་ནི་དེ་སྲུང་སྐྱོབ་ཡིན་ནོ་འདི། དེའི་ཐོག་ནས་གྲུབ་མཐའི་རྩོད་རྙོག་དེ་ཞི་སོང་ནི་རེད་ར། ནུབ་ཕྱོགས་གི་འཇིག་རྟེན་ནས། དེའི་སྙིང་སྟོབས་དེ་རྩལ་འདོན་ཡིན་ནི་གོ་རིམ་དུ་མཁས་པ་ཤིང་རྟ་བ་སོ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 ་གི་རང་རང་གི་ཤེས་རབ་ཀྱི་རྣམ་དཔྱོད་ཟུར་སོ་སོ་ནས་ངོམ་ནི་ད་དེའི་ཕུང་བོ་གཅིག་ཏུ་གྲུབ་ནི་མཐར་དེའི་ཐོག་བབས་ནི་རེད། དེའི་ནང་གི་གཙོ་བོ་གཅིག་ཁོ་ཚོའི་བཟོ་པའི་རིག་གནས་སྔོག་འདོན་ཡིན་ནོ་དེ་ཡིན་ནི་རེད་དེ་བརྗོད་ནས། ད་ག་ང་ཚོ་ཡང་བཟོ་པའི་རིག་གནས་དེ་དེ་དང་རྗེས་སུ་མཐུན་པའི་སྟེང་ནས་སྔོག་འདོན་ཡེད་རྒྱུ་དེ་ཅག་ཅིག་གལ་ཆེན་པོ་ཟིག་རེད་ར། ད་ལྟར། འོན་ཀྱང་ད་ཡེ་ཤུའི་ཆོས་ལུགས་པ་རྣམས་ལ་མཚོན་ན་ཡང་ལོ་རྒྱུས་ཀྱི་ཆི་ཟིག་གོ་རྙོག་དྲ་གསར་བ་ཟིག་བུད་འདུག་ནི་རེད། དེང་སང་གི་དུས་སུ། ཁོ་ཚོའི་གི་དཀྱེལ་ཡངས་ཀྱི་ལྟ་ཚུལ་འདི་ཐོན་ནི་ད་སྐྱེ་བོ་སྒེར་རེ་རེའི་དད་པ་དང་རང་དབང་ཡིན་རྒྱུ་གི་ལམ་ཕྱོགས་འདི་གི་ལོ་100་ལྷག་ཟིག་ཟེར་ན་ཆོག་གི། ད་དེ་འདྲའི་ཟིག་ག་ཁོ་ཚོ་ཡེ་ཤུའི་ཆོས་ལུགས་ཀྱི་གྲུབ་མཐའ་ཁག་གི་བར་གི་རྙོག་དྲ་རྩ་མེད་དུ་ཕལ་ཆེར་ཞི་སོང་ཟེར་ན་ཆོག་ནི་རེད། རེད་ད་ཉེ་བའི་དུས་སུ་ད་འཛམ་གླིང་འགྲིམ་འགྲུལ་སྟབས་ཇེ་བདེ་སོང་ནི་ད་ཨ་རབ་ཀྱི་ལུང་བ་སོ་སོའི་ནང་དུ་དམག་འཁྲུག་ལ་སོགས་པ་དེ་ནས་ཁོ་ཚོའི་ནང་ཧྲག་གི་ཟིང་ཆ་ལ་སོགས་པ་བསླངས་ཁྱེར་འོང་ནི་ཨ་རབ་ཀྱི་སྐྱབས་བཅོལ་མང་ནུབ་ཕྱོགས་ཀྱི་ནང་སུ་ར་ཡོང་གི་ཡོང་གི་ཡོང་གི་ཐོན་ཁྱེར་འོང་ཡང་བསྐྱར་ཁོ་ཚོ་ཆོས་ལུགས་ཀྱི་གདོང་གཏུག་གསར་བ་ཟིག་དང་རྩོད་རྙོག་གསར་བ་ཟིག་འཕྲད་འདུག་ནི་རེད་ར། དེའི་རྩོད་རྙོག་གསར་བ་དེ་ད་འདི་གི་ལམ་འདི་གི་ཐག་གཅོད་དུ་མི་ཐུབ་ཡང་ཚོད་བགམ་གསར་བ་ཟིག་རེད་དོ། ད་ལྟའི་ནུབ་ཕྱོགས་ཀྱི་ཡེ་ཤུ་གི་ཆོས་པ་གི་མཁས་པ་དེ་ཚོའི་ནང་ན་ཧྥུར་ཐེ་གི་ཁོན་རོང་ཅན་པོ་རྩ་བ་ཉིད་ནས་མི་དགའ་ནི་མྱི་མང་བོ་ཡོད་གོ་ནི་རེད་ད། དེ་ཆི་ཟིག་ཡོད་གོ་ནི་རེད་ཟེར་དུས། ཁ་ཆེ་གནད་དོན་དེ་ད་ཤིན་ཏུ་བཤད་ཁག་པོ་ཟིག་རེད་ར། ད་སེ་བཤད་དགོས་ན་མགོ་ནར་སྐྱེ་ཟིག་རེད་ད། ཁ་ཆེ་གི་མྱི་དེ་ཐོན་ཁྱེར་འོང་ད་དེ་དཀྱེལ་ཡངས་ཡེད་དགོས་ནི་རེད། ད་རང་རང་གི་རང་དབང་རེད་ཟེར་ད་ཚིག་གི་དེ་མང་གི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 ་སུ་ར་དཀྱེལ་ཡངས་མེད་གི་ཟེར་བ་གི་ད། ཁོ་ཚོ་ཚད་ངེས་ཅན་ཟིག་ག་ཐོན་སོང་དུས། ཁྱོད་100%ཐམ་པ་ཁ་ཆེ་ཆོས་ལུགས་ལ་དད་པ་མ་ཡོད་དུས་ཚར་བཤད་རྒྱུ་དེ་ད་ཁོ་ཚོའི་གོམ་པ་རེ་རེ་བཞིན་དུ་སྤོ་ཁྱེར་འོང་ནི་གི། ད་དེ་དཀྱེལ་ཡངས་ཡིན་ནོ་དེ་འགྲིག་གི་ན་མི་འགྲིག་གི་དེ་ཡང་བསྐྱར་ཡང་བརྗོད་བྱ་གསར་བ་ཟིག་ཆགས་འདུག་ནི་རེད། དཀྱེལ་ཡངས་མི་བྱེད་མཁན་ལ་དཀྱེལ་ཡངས་བྱས་པ་དེ་ནག་ཉེས་ཡིན་ནམ་མིན་ཡང་ཁོ་ཚོའི་མཚན་ཉིད་རིག་གི་རྩོད་པ་ཆེན་པོ་ཟིག་ཆགས་འདུག་ནི་རེད། ཕ་རོལ་རུ་ང་དཀྱེལ་ཡངས་རྩ་བ་ཉིད་ནས་མེད་ནི་ང་དཀྱེལ་ཡངས་ཏག་ཏག་བྱས་ཡ་དོ་ད་ང་རང་ཉིད་བརླག་བྱེད་ཟིག་རེད་ཟེར། དེ་དཔེར་ན་ཧྥ་རན་སི་གི་ད་ལྟའི་གི་ཁ་ཆེ་གི་སྐྱབས་བཅོལ་མང་ཐོན་གི་ཐོན་གི་ཐོན་གི་བར་ཟིག་ག་ད། ས་ཆ་དེ་ནས་ཁོ་ཚོས་ཀྱི་ཧ་ཤ་བཙོང་ས་ཡོད་ན་དེ་ངོ་རྒོལ་རེད་ཀྱི་འདྲ་འདྲ། གང་ལྟར་ཁོ་ཚོའི་ལུགས་དང་མི་མཐུན་པའི་སྲོལ་ཐོན་ཁྱེར་འོང་དུས་ཏག་གཉིས་ཀ་མི་འཇོག་རྒྱུ་དེ་ངོ་རྒོལ་རེད་ཀྱི་ཇེ་མང་ཇེ་མང་ཐོན་འོང་ནམ་མཐར་ཁོ་ཚོའི་སྲོལ་སྐབས་ཕྱིར་ར་ནུབ་ཕྱོགས་ཀྱི་རང་དབང་གི་དཔལ་ཡོན་འདི་ནུབ་རྒྱུའི་ཉེན་ཁ་དེ་འཕྲད་གོ་ནི་རེད་ར། དེ་སོང་ན་དེ་དག་ལ་ད་དཀྱེལ་ཡངས་ཡེད་རྒྱུ་རེད་ན་ཡེད་རྒྱུ་མ་རེད། དེ་ཡང་ཁོ་ཚོ་བརྗོད་བྱ་གསར་བ་ཟིག་འཕྲད་སོང་ནི་འཛམ་གླིང་གི་སྟེང་གི་དོན་དག་གསར་བ་ཟིག་རེད་ད། ཡིན་ནའང་ཁོ་ཚོ་རང་གི་ནང་གི་རྩོད་རྙོག་དེ་དེ་འདྲའི་རིགས་ལམ་ཡག་པོ་ཟིག་གི་སྟེང་ནས་སེལ་ནས་ཡིན་དུས་ང་ཚོ་བོད་འདྲ་ཟིག་ན་དངོས་གནས་དྲང་གནས་ཀྱི་རྩ་བའི་ཆ་ནས། ད་ཨུ་ཚུགས་བཙུགས་པའི་ལོ་རྒྱུས་ཀྱི་སྟེང་གི་བཙོག་པ་ཆ་ལོག་གི་བསྡད་ན་ང་ཆ་གྲུབ་མཐའ་དང་དེ་མིན་གྱི་ཐོག་རྩོད་རྙོག་ཡོད་ནི་རེད་ད། ཨེ་ཡག་ཡག་ཡག་ལོག་ན་ང་ཚོའི་རིག་གནས་ཀྱི་སྲོལ་རྒྱུན་དེ་ཧ་ཅང་གི་གུ་ཡངས་པོ་དང་དཀྱེལ་ཡངས་ཆེན་པོ་རེད་བསམ་འདུག་གི། དཔེ་འཇོག་པ་ཡིན་ན་འགྲོ་མགོན་ཆོས་རྒྱལ་འཕགས་པ་སོག་པོའི་རྒྱལ་པོ་ཧུ་པི་ལེ་གི། ད་ནས་བཟུང་སྟེ་བོད་ཀྱི་ཆོས་པ་ཐམས་ཅད་པོ་ས་སྐྱ་བ་ཡེད་དགོས་ཟེར་ནི་རེད། ད་སོག་པོ་བཙན་ནི་རེད་ར། སོག་པོ་ཅག་ཅག་གི་དཔལ་ཡོན་ཡོད་ནི་མི་རིགས་མ་རེད། ད་གི་བཙན་ནི་རེད། དེ་འཕྲོ་ཁིར་གི་བླ་མ་ད་གཏན་འཇགས་དུ་བོད་ཐམས་ཅད་ས་སྐྱ་བསྒྱུར་རྒྱུ་ཡིན་ཟེར་དུས་འགྲོ་མགོན་ཆོས་རྒྱལ་འཕགས་པས་རྩ་བ་ཉིད་ནས་མིན་ཟེར་ནི་རེད། དེ་འདྲའི་གཏན་ནས་གནང་མི་རུང་། ད་རང་རང་གི་གྲུབ་མཐའ་ཡེད་དགོས་གི་ད་གསུངས་ནི་རེད། དེ་བཞིན་དུ་ད་ང་ཅག་ཅག་ལོ་རྒྱུས་ཀྱི་ཐོག་ད་ས་བོ་མི་དྲན་གི། ད་ཀརྨ་པག་ཆེ་ཡིན་ན། དེ་འདྲའི་ཟིག་ཡང་རྒྱལ་པོ་ཟིག་གི་རྒྱ་ནག་གི་རྒྱལ་པོ་དང་དེ་མིན་གི་རྒྱབ་སྐྱོར་རེད། ཐམས་ཅད་གྲུབ་མཐའ་གཅིག་གཅིག་རེད་ཟེར་དུས་རྩ་བ་ཉིད་ནས་ཡེད་མི་དགོས་གསུངས་ནི་འདྲ་འདྲ། དེ་མིན་གི་ལོ་རྒྱུས་དངོས་ཡོད་གནས་ཚུལ་གི་ཐོག་ཡོད་ནི་རེད་ར། དེ་བྱུང་རྒྱལ་དུ་ཡོད་གོ་ནི་རེད་ར། དེ་བཞིན་དུ་ང་ཚོའི་བོད་གི་ལོ་རྒྱུས་གི་ཐོག་གྲུབ་མཐའི་རྩོད་རྙོག་དེ་མིན་ག་ཚད་ཟིག་བྱུང་ཟིན་ན་ཡང་། ལུང་བ་སོ་སོའི་ནང་དུ་དུས་ད་ལྟ་བར་དུ་གྲུབ་མཐའི་རྒྱུན་མ་ཆད་པ་གནས་བསྡད་ནི་རེད་ར། ང་ཅག་གིས་དཔེ་འཇོག་པ་ཡིན་ན་ང་ཕ་ཡུལ་འདྲ་ཟིག་ག་ཆ་འཇོག་པ་ཡིན་ན་སྤྱི་ཚོགས་རྙིང་བ་འདྲ་ཟིག་ན་མེས་རྒྱལ་པོའི་སྐུ་རིམ་འདོན་ཚུལ་གི་བན་བོན་13་ཐམས་ཅད་དུ་འདོན་ནི་རེད། འོན་ཀྱང་ཁོ་ཚོའང་མེས་རྒྱལ་པོ་འདྲ་ཟིག་ན་གྲུབ་མཐའི་ཕྱོགས་ཞེན་རྩ་བ་ཉིད་ནས་མེད་མཁན་དེ་འདྲའི་ཨེ་རེད་ཟེར་ན་དེ་གཏན་ནས་མ་རེད་ར། ཁོ་ཚོ་ཕྱོགས་ཞེན་ཡོད་ནི་རེད། ཕྱོགས་ཞེན་བྱས་མྱོང་བའི་ལོ་རྒྱུས་མང་བོ་ཡོད་ནི་རེད། དེ་ངོས་གཅིག་རེད། ངོས་གཞན་ཟིག་ནས་ཡང་ཡེ་ཤུ་པ་ཚོ་དང་ཁ་ཆེ་བ་ཚོ་ནང་བཞིན་གི་སྔོན་གི་དུས་སུ་ལྷ་གཅིག་སྨྲ་བ་ཚོ་ནང་བཞིན་གི་གཞན་པ་ཟིག་ཚར་གྱི་ཚུར་དུ་མེད་པར་བཏང་རྒྱུ་དེ་འདྲའི་བསམ་བློ་ཡང་ཡོད་མ་རེད། ད་གང་ལ་གང་འཚམ་གི་དཀྱེལ་ཡངས་གི་ཆ་དུ་ཡོད་དུས་ན། ང་ཚོ་དཀྱེལ་ཡངས་གི་སྙིང་སྟོབས་དེ་ཕྱིར་ར་ལོག་ཁྱེར་འོང་ནི་ད་དེ་འདི་ཡེད་རྒྱུ་དེ་གལ་ཆེན་པོ་རེད་བསམ་འདུག་ད་འདི་རེད། འཇིགས་པ་རྩ་བ་རང་གི་ཚིག་ཟིན་འདི་ནས་འདོན་མི་གི་ཆ་འཇོག་མི་ཐུབ། གནོད་པ་བྱིས་པའི་སྐལ་ཏེ་དེར་བཀོན་ན། དེ་ལ་བཀོན་པས་བྱས་ཙམ་ལྡོག་གམ་ཅི། དེ་ཕྱིར་དེ་བཀོན་ངེས་པ་འདིར་སྟོན་པས། འཇིག་རྟེན་ཕ་རོལ་རང་ནི་འགལ་བར་འགྱུར་ཟེར། ད་འདི་མོ་ཟིག་རེད་གསུངས་ནི་རེད། སེམས་ལྷོད་ད་བབ་ནི་བསམ་བློ་བཏང་ན། མྱི་ཟིག་གིས་ཁྱོད་གནོད་འཚེ་བྱས་ཡ་ཞོག་ཟེར། དེ་ནས་ཁྱོད་ཕྱིར་ར་དེའི་ཐོག་ཟིག་འཕྲོ་ཁ་ཆེ་ཟེར། དེ་ལ་བཀོན་པས་བྱས་ཙམ་ལྡོག་གམ་ཅི་ཟེར་ནས། ཁྱོད་གནོད་པ་བྱས་བྱས་ནི་ད་ཚར་སོང་ནི་ཟེར་ར། ཁྱོད་དེའི་ཐོག་ཁོང་ཁྲོ་ནི་ཚིག་པ་ཟོས་ནས་ས་མ་ཐམ་གི་སྒྲུབ་བཞག་ནི་བྱས་ད་འགྱུར་ལྡོག་བཏང་མི་ཐུབ་ག་ད་གསུངས་ནི་རེད། དེ་ཕྱིར་དེར་བཀོན་ངེས་པ་འདིར་སྟོན་མེད་ཟེར་ན། ད་རྣམ་དཔྱོད་དང་ལྡན་པའི་སྐྱེ་བོ་ཟེར་ན། དེའི་ཐོག་ལྕགས་ཀྱི་ཕོ་བླངས་ནི་ད་ཚིག་པ་ཟ་དགོས་ཡི་རྒྱུ་མཚན་སྤྱིར་བཏང་ཡོད་མ་རེད། ཁྱོད་ལ་གནོད་པ་ནི་བྱས་ཟིན་པ་རེད། བྱས་ཟིན་པའི་ངོ་བོ་ནི་ཕྱིས་ཀྱི་རྒྱུ་གང་གིས་ཡང་འགྱུར་ལྡོག་གཏོང་ཐུབ་པ་མི་འདུག་ན། ཀུན་ཟེར་ནོ་ནི་འཕྲོ་ཡི་དོན་རེད་ར། དེ་ཆི་ཟིག་གོ་འགྱུར་བ་གཏོང་ཐུབ་གི་མ་རེད། འཇིག་རྟེན་ཕ་རོལ་ཡང་ནི་འགལ་བར་གྱུར་ཟེར་འདུག་ན། ཁྱོད་ཁྱེར་གི་གཞན་ཟིག་གིས་ཁྱོད་གནོད་པ་ཟིག་ལས་འདུག་ན། ཁོང་ཁྲོའི་ངང་ནས་གནོད་ཙི་བསམ་འདུག་ཁྱོད་ཡང་ཧྥོ་ལངས་དེ་ལས་རྒྱུ་ཨ་ན་མ་ན་བོ་ལས་འདུག་ན། ཁྱོད་ཁྱེར་གི་གཏན་གྱི་འདུན་མ་ཡང་གནོད་གི་ཡོད་ནི་རེད། འཇིག་རྟེན་གྱི་རྒྱུ་འབྲས་ཆོས་ཉིད་བསླུ་བ་མེད་པ་འཁོར་ནི་ཡོད་འདུག་ན། ཡང་ཁྱོད་ཧ་ར་གནོད་པ་བྱས་ད་ཡང་ཁྱོད་གནོད་ལན་ཕྱིར་ར་སྐྱེ་བ་ཕྱི་མ་འཁོར་གི་རེད། ཡང་དང་ཡང་དུ་དེ་རིགས་འཁོར་ནི་འགྱོ་རྒྱུ་རེད་ཟེར་ན། དེ་རིགས་འཁོར་ནི་སོང་ཙི་གི་ཟད་རྒྱུ་ཡོད་ནི་མ་རེད་ཟེར་ན། ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ཚད་ངེས་ཅན་ཟིག་ནས་བཟོད་པའི་ཤེས་རབ་ལ་བརྟེན་ནས། བཟོད་པ་ཤེས་རབ་ཟེར་ར། བཟོད་པའི་ཤེས་རབ་ལ་བརྟེན་ནས་གནད་དོན་དེ་ཡང་དག་པའི་ལམ་ནས་ཐག་གཅོད་ཐུབ་དགོས་གི་ཟེར་ན། ཡང་དག་པའི་ལམ་ནས་ཐག་གཅོད་ཐུབ་དགོས་གི་ཟེར་ན། དཔེ་འཇོག་ཁ་ཡིན་ན། ད་ལྟའི་དུས་སུ་ང་ཚོ་བོད་པའི་སྔར་གྱི་ལོ་རྒྱུས་ཀྱི་ཐོག་གི་གྲུབ་མཐའི་རྩོད་རྙོག་དང་། སྔར་གྱི་ལོ་རྒྱུས་ཀྱི་ཐོག་གི་རྩོད་རྙོག་མང་བོ་ཟེར་ར་ལོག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 ་ཁྱེར་རོང་ན་ཡར་གཅིག་གིས་གཅིག་ག་དབུགས་བརྒྱབ་ནས་འཁོན་འཛིན་ལྷང་ལྷང་ནི་ད་ཆི་མོ་ཟིག་ལྷང་རུང་འདི་བ་ནི་འདས་ཟིན་པ་རེད། ལོ་རྒྱུས་འགྱུར་བ་གཏོང་ཐུབ་གི་མ་རེད་ར། དེ་ནས་ལྷང་ནི་ད་ད་རུང་ཕྱིར་ར་དགྲ་ཤ་ཟིག་རྩོད་རྒྱུ་ཡོད་མདོག་མདོག་གཅིག་གིས་གཅིག་ག་དེ་ཟིག་བྱས་ཞོག་ད་ཡང་བསྐྱར་གི་ཆ་འདམ་ཉག་གི་འཁོར་ལོའི་ནང་འཁོར་སོང་ནི་རེད་དེ་ཟེར་གོ་ནི་རེད། ད་དོན་དག་དེ་གི་ཆ་གི་གང་ཟག་སྒེར་ཟིག་ག་མ་བརྒྱབ་ར་ཆེ་ས་ཟིག་ག་བརྒྱབ་ར་ཞོག་ད་དེ་མོ་ཟིག་རེད་ད། དེ་ལས་འདས་ཟིན་པའི་གི་ཉམས་མྱོང་གི་ནང་ནས་བསླབ་བྱ་བླངས་ཁྱེར་རོང་ནི་ད། ལོ་རྒྱུས་ཟེར་གི་འདུག་རྒྱུ་དེ་རྩོད་རྙོག་ཟིག་ཁྱེར་རོང་དུ་ནི་ཕྱོགས་གཉིས་ཀ་ནས་འགན་ཡོད་ནི་རེད། ཕྱོགས་གཉིས་ཀ་ནས་འགན་ཡོད་ནི་རེད། ང་ཚོ་བོད་གི་ལོ་རྒྱུས་འདི་ཟེར་ན་ད་བཙན་པོའི་དུས་སུ་བན་བོན་གི་རྩོད་པ་རེད་ར། དེའི་སྐབས་སུ་དཔེ་འཇོག་ཁ་ཡིན་ན་གྲུབ་མཐའ་སྦྱར་ན་ད་ཕལ་ཆེར་སྔ་འགྱུར་གི་སྐབས་རེད། དེའི་རྗེས་སུ་ས་སྐྱ་བའི་སྐབས་རེད། དེ་ནས་ཕག་གྲུའི་སྐབས་རེད། དེ་ནས་རིན་སྤུངས་གི་སྐབས་རེད། གཙང་བ་སྡེ་སྲིད་གི་སྐབས་རེད། དགའ་ལྡན་ཕོ་བྲང་གི་སྐབས་རེད། གྲུབ་མཐའ་སོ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 འི་རྩོད་རྙོག་ནང་ཞུགས་ཡོད་ནི་རེད་ར། བོད་གི་ལོ་རྒྱུས་དེ་རྩ་བའི་ཆ་ནས་ཁུར་གི་གཞུང་རྟ་དེ་གྲུབ་མཐའི་རྩོད་རྙོག་ཟིག་རེད་ཟེར་བཞག་རུང་མི་ཆོག་རྒྱུ་ཡོད་ནི་མ་རེད་ད། རྒྱ་ནག་གི་ལོ་རྒྱུས་ཀྱི་གཞུང་རྟ་དེ་རྩ་བའི་ཆ་ནས་དབང་ཆའི་རྩོད་རྙོག་ཡིན་ནི་རེད། དབང་ཆའི་རྩོད་རྙོག་རེད། བོད་ཀྱི་ལོ་རྒྱུས་ཀྱི་རྩ་བའི་གཞུང་རྟ་དེ་གྲུབ་མཐའི་རྩོད་རྙོག་རེད་ཟེར་ན་དེ་ཕལ་ཆེར་ཐལ་མི་ཆེ་བ་ལྟ་བུ་ཟིག་རེད་ར། དེ་སོང་ན་ད་ལྟའི་དུས་སུ་ད་དེའི་གནས་སྐབས་སུ་ང་མ་ལེན་ཁྱོད་ལེན་ཟེར་ན་གཅིག་གིས་གཅིག་ག་གཅིག་སང་གི་གཅིག་གཅིག་ཕྱི་ཁ་ཟེར་དགོས་ནི་གཅིག་སང་ཆི་ཟིག་དགོས་ནི་རེད་གོ། ལེན་མིན་ནི་དེ་འདྲ་ཟིག་ཨེ་རེད་ཟེར་དུས་དེ་འདྲ་ཟིག་གཏན་ནས་མ་རེད། ང་ཡིན་ན་དེ་བཤད་སྟངས་དེ་ད་འཇམ་པོ་གཏན་ནས་མི་འཐད་གི་ར། གཅིག་གིས་གཅིག་ག་རྩོད་རྒྱུ་ཟེར་བ་ནི་འདྲ་ཟིག་གང་རེད་ཟེར་ན་འདས་ཟིན་པའི་ལོ་རྒྱུས་ཀྱི་བྱས་ཉེས་ཐམས་ཅད་ལ་ཐུན་མོང་གི་འགྱོད་སེམས་བསྟེན་ནས་ཐུན་མོང་གི་ད་དངོས་གནས་དྲང་གནས་གི་སངས་རྒྱས་བཅོམ་ལྡན་འདས་སྙིང་རྗེ་ཆེན་པོ་རྩ་བ་བྱས་པའི་ཆོས་གསུང་བ་པོ་སློབ་དཔོན་བཀའ་དྲིན་ཅན་འདི་འདྲའི་ཟིག་གི་རྗེས་སུ་འཇུག་པའི་གྲུབ་མཐའ་རྣམས་ཀྱིས་ཁ་ནས་ཆོས་ཟེར་རྒྱུ་དར་ཆ་ཕྱར་ནི་དང་ལས་མི་བཟོད་པ་འདི་འདྲའི་བྱས་པ་དང་། དེ་མི་ཚད་འཇིག་རྟེན་གྱི་སྐྱེ་བོ་ཐམས་ཅད་འཇིག་རྟེན་གྱི་སྐྱེ་བོ་དཀྱུས་མ་རྣམས་ཀྱིའང་མི་སྒྲུབ་པའི་མི་བསད་ཁྲག་སྦྱོར་བྱས་པ་དེ་ཐམས་ཅད་ལ་འགྱོད་སེམས་བསྟེན་ན། འོ་ན་ད་མ་འོངས་པ་ཆི་ཟིག་དགོས་གི་ཟེར་དུས་ཤེས་རབ་ཀྱི་ཐོག་ནས་ཐུན་མོང་གི་ལམ་གྱི་གཞི་རྙེད་ནི་རེད་ར། མ་གཏོགས་འཁོན་འཛིན་གྱི་ཆེད་དུ་འཁོན་འཛིན་འཁོན་འཛིན་གྱི་ཆེད་དུ་འཁོན་འཛིན་གནང་ན། དེ་འདས་ཟིན་པ་ནི་ལྡོག་རྒྱུ་མེད་གི་ཟེར་ན། དེ་ལ་གོམས་པས་བྱས་ཟིན་ལྡོག་གམ་ཅི། དེ་ཕྱིར་དེ་ཀུན་ངེས་པ་འདིར་དོན་མེད་ཟེར་ན། ད་ལྡོག་རྒྱུ་ནི་མེད་གི། དེ་ནས་ད་ཧྥོ་གི་ཐོག་ཧྥོ་ལངས་གི་འདི་ནི་དགོས་པ་ཆི་ཟིག་ཡོད་གི་ད་གསུངས་ནི་རེད། ངི་ཆ་གིས་ང་ཚོའི་རང་གི་མ་བརྟགས་མ་བསམ་པའི་ངང་ཟིག་ག་ང་ཚོ་སྙིང་རྗེ་ཡོད་ཤེས་རབ་ཡོད་ཡ་མཚན་ཟིག་བསམ་དགོས་ནི་རེད་ར། ད་མགོ་སེར་དེ་ཚོ་མི་རྟག་པ་རེད། ཕྱི་རོལ་ར་རེད། དེ་ཆ་ད་བརྩེ་བ་མེད་སྙིང་རྗེ་མེད། དེ་འདྲའི་བསམ་མཁན་ཡོད་ནི་རེད། ཉེ་རབས་ཀྱི་ལོ་རྒྱུས་ཡ་བལྟས་ན་དངོས་གནས་དྲང་གནས་ཀྱི་མགོ་སེར་གྱི་འཛམ་གླིང་མི་སེར་སྤེལ་རེས་ཡིན་ནོ་དང་འདྲ་མི་འདྲ་གི་ཐོག་ནས་ཡིན་ནོ་བལྟས་དུས་ན། ད་ཁོ་ཚོ་ལས་ཧམ་སེམས་ཆེ་ཡ་ཟིག་མེད་ག་བསམ་གྱི་དེ་མོ་ཡིན་ནི་རེད་ར། རེད། ད་ཡང་ཟུར་གཞན་ནས་བལྟས་ན་དེ་འདྲའི་ཨེ་རེད་ཟེར་ན་མ་རེད་ར། ང་ཚོའི་གི་དངོས་གནས་གི་ནང་པའི་ཆོས་གི་རིག་གཞུང་འདི་འདྲའི་གི་སྐྱེས་པའི་གི་ཤར་ཕྱོགས་གི་མི་རིགས་མང་བོ་ཟིག་གི་སྒྲུབ་མི་ཐུབ་ཀྱི་མགོ་སེར་ཆ་གི་ཐོག་ན་ད་སྒྲུབ་ཐུབ་པའི་སྙིང་སྟོབས་ཡོད་གི། ད་དཔེ་ཟིག་བཞག་ན་ཨ་རིའི་ལོ་རྒྱུས་གི་ཐོག་ནང་འཁྲུག་ཆེ་པོ་ཟིག་ཁུར་ཟིག་བྱུང་མྱོང་ནི་རེད། ལྷོ་བྱང་དམག་འཁྲུག་རེད། ལྷོ་བྱང་དམག་འཁྲུག་གི་ནང་མྱི་ཆི་མོ་ཟིག་ཤི་ནི་རེད་ཟེར་ན་མྱི་ཁྲི་ཚོ་75 ཤི་སོང་ནི་རེད། ཁྲི་40 ནང་ཟིག་རྨས་བཞག་ནི་རེད། ད་ཕལ་ཆེར་ཁྲི་བརྒྱ་ས་ཡ་གཅིག་ལྷག་ཟིག་བསད་བཞག་ནི་དེ་མོ་གི་མི་བསད་ཁྲག་སྦྱོར་ཆེ་པོ་སོང་ནི་རེད། དེ་ནས་མཐར་སུ་ཕམ་སོང་ནི་རེད་ཟེར་དུས་ལྷོ་ཕྱོགས་ཕམ་སོང་ནི་རེད། ལྷོ་ཕྱོགས་ཕམ་ནི་བྱང་ཕྱོགས་རྒྱལ་སོང་ནི་རེད། ད་ཤར་ཕྱོགས་གི་ལུང་བ་ཕལ་ཆེར་གང་ཟིག་ཡིན་ན། ད་རྒྱལ་སོང་ནོ་དེ་ཕམ་སོང་ནི་སང་གི་མ་རག་དམག་དཔོན་མང་བོ་ཁྲིམས་མ་སྦྱར་ན་ད་བྲན་ཧྥན་ཡིན་ཟིག་བཙོན་ན་འཇུག་རྒྱུ་ན་འདྲ། སྲོག་ཁྲིམས་བཅད་རྒྱུ་ན་འདྲ། ད་སྔ་ན་ང་ཆ་མྱི་འདི་མོ་མང་ཟིག་བསད་བཅུག་གོ་ཟེར་ན་དེའི་ཐོག་སྡང་སེམས་ཆེན་པོའི་ཐོག་ནས་སོང་ནི་ལས་ཀ་ལས་རྒྱུ་ཕལ་ཆེར་རྒྱུན་སྲོལ་ལྟ་བུ་ཟིག་ཡིན་ནི་རེད་ཟེར་ན་ཆོག་ནི་རེད་ར། རེད་དེ་ཨ་རི་ནས་དེའི་དམག་འཁྲུག་དེ་མཇུག་རྫོགས་ནོ་གི་རྗེས་ཀྱི་ལྟད་མོ་དེ་ངོ་མཚར་ཅན་ཟིག་ཡིན་ནི་རེད་ད། ལྷོ་ཕྱོགས་ཕམ་སོང་ནི་ད་མགོ་སྒུར་རྒྱུ་གཏན་འཁེལ་སོང་ནི་རེད་ར། མགོ་སྒུར་རྒྱུ་གཏན་འཁེལ་སོང་དུས་དེ་ཉིན་ཀ་ལྷོ་ཕྱོགས་ཀྱི་དམག་དཔོན་དེ་ཐམས་ཅད་པོ་མགོ་སྒུར་ནས་ཡོང་དུས་ན་བྱང་ཕྱོགས་ཀྱི་དམག་དཔོན་ཐམས་ཅད་ཀྱིས་དེ་ལ་གུས་ཞབས་ཆེན་པོའི་ངང་ནས་སྣེ་ལེན་ཡིན་ནི་རེད། གུས་ཞབས་ཆེན་པོའི་ངང་ནས་སྣེ་ལེན་ནས་མི་ཚད་མྱི་གཅིག་ཁྲིམས་མ་སྦྱར་མྱོང་ནི་མ་རེད། དེ་རིང་ནས་བཏང་སོང་ནས་ཧར་ཚུར་གཉིས་ཀ་བཤད་རྒྱུ་མེད་ད། ད་ཧར་ཚུར་གཉིས་ཀྱིས་དེ་ཟིག་གཅིག་ཤོད་ད་དེ་བཏང་རྒྱུ་ནི་མ་རེད། ཡང་ཡང་ལོ་100 ཐམ་པ་འདྲ་ཟིག་བཤད་རྒྱུ་རེད་ད། དེ་མོ་ཟིག་བསད་བཅུག་གི་དག་ཞིག་བཤད་དགོས་བཤད་རྒྱུ་ཚིག་གཅིག་མེད། ཐུབ་པའི་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འབྲེལ་གང་ཟག་མིན་ཟེར་ནོ་དེ་མོ་ཟིག་རེད་ད། འོ་ད་གང་ལྟར་ན། ལྷོ་ཕྱོགས་དང་འདི་གཉིས་བར་དམག་འཁྲུག་སློང་དགོས་རྒྱུ་པོ་དེ་ད་ལྷོ་ཕྱོགས་གི་སྐབས་དེ་དུས་གི་དཔལ་འབྱོར་གི་ཁེ་ཕན་མང་བོ་ཟིག་འབྲེལ་འདུག་ནི་རེད་ར། ད་གང་ལྟར་མྱི་ནག་བཅིངས་འགྲོལ་བཏང་མི་བཏང་གི་གནད་དོན། མྱི་ནག་མིའི་ཐོབ་ཐང་བྱིན་མི་བྱིན་གི་གནད་དོན་མང་བོ་ཟིག་འདུག་ད་ཁེ་ཕན་མང་བོ་ཟིག་འབྲེལ་འདུག་ནི་རེད། དེ་འདྲའི་ཁེ་ཕན་གི་ལྟ་བ་མང་བོ་ཟིག་གི་དབང་གིས་ལས་འདི་མོ་ནག་པོ་ཟིག་བྱས་ནི་རེད་ད། ད་གང་ལྟར་ན་དམག་འཁྲུག་དེ་ཁྱེད་ཀྱིས་མགོ་སྒུར་གྱིན་དེ་དུས་སྐབས་སྐབས་བདེན་པ་དེ་སུའི་ཕྱོགས་ཡོད་ནི་རེད་ཟེར་དུས་བྱང་ཕྱོགས་གི་ཕྱོགས་ཡོད་ནི་རེད། ད་འཛམ་གླིང་གི་ལོ་རྒྱུས་གི་བལྟས་ན། ད་མདོ་དམག་འཁྲུག་མི་རྒྱག་ག་ཁྱེད་ཀྱིས་མགོ་སྒུར་མཚམས་འཇོག་དང་དམག་འཁྲུག་འདི་མཚམས་འཇོག་གང་ཉན་རྒྱག་དུས་ནས་ངེད་ཀྱི་ཁྱེད་ཀ་མྱི་ཁེར་མ་ཟིག་གསར་སྐྱོད་ཡོད་ཀྱི་མེད། མེད་ནི་མི་ཚད་དེ་གི་དམག་དཔོན་གཙོ་བོ་དེ་ལྷོ་ཕྱོགས་གི་དམག་དཔོན་གཙོ་བོ་དེ་ང་ནི་ཅང་ཅུན་ཟེར་ནས་རྒྱ་ཡིག་གི་ནི་ཟེར་ཞོག་གི་ད་དབྱིན་ཇི་གི་ད་ནི་ཟེར་ཡིན་ན། དམག་དཔོན་དེ་གི་འདྲ་སྐུ་དེ་ལྷོ་ཕྱོགས་གི་དཔའ་བོ་ཡིན་ན་གང་ས་གང་ལྷོ་ཕྱོགས་གི་ས་ཆ་བཞེངས་ན་ཆོག་ནི་རེད་ད། མི་ད་ལྟ་དགྲ་བོ་ཡིན་དེའི་སྐུ་གཟུགས་གཉིས་ཀ་རིག་མི་ཆོག་ད་གཏན་ནས་མ་རེད། མི་ཚད་དེ་ནི་ཅང་ཅུན་དེ་གཞུག་ནས་སློབ་གྲྭ་ཆེན་མོ་ནང་དགེ་རྒན་ཡིན་ནི་རེད། དམག་དཔོན་འདི་དཔའ་བོ་ཐམས་ཅད་ཀྱི་མཚོན་ཆ་ཁྱེར་ནས་བུད་སོང་དུས་ནས་ཁོ་ཚང་རྩིས་ཐང་གི་ལྡན་པའི་ངང་ནས་ཕྱིར་རང་གི་ཕ་ཡུལ་ལོག་སྐབས་ཅིག་ན་ཚིག་གཅིག་གི་སྟག་ནི་རྙོག་དྲ་མ་ཡིན་ནོ་ད་ཨ་རིག་ངོ་མཚར་ཆེ་པོ་ཞིག་ཡོད་རྐྱེན་ནི་རེད། བཟོ་པའི་རིག་གནས་ཟེར་ནོ་ད་དུས་སོ་སོའི་སྐལ་བ་དེ་རིང་ཉམས་ལེན་ཡེད་རྒྱུ་ཟེར་རེད་མིན་ན་ད་རྒྱུན་གི་གནས་སྐབས་ཆུང་ཆུང་ཟིག་ང་གཅིག་བརྫིས་བཞག་ད་ང་གཅིག་ག་ཕྱིར་ར་མ་བརྫིས་ཙམ་དེ་མོ་ཟིག་མ་རེད་ར། མི་རིགས་ཟིག་གི་ཁུར་གི་ལམ་ལུགས་ཆེ་ས་ཟིག་གི་ནང་ན་བཟོ་པའི་སྙིང་སྟོབས་ད་དེ་མོ་ཟིག་ཡིན་ནི་རེད་ཟེར་ན་གཅིག་ནི། ད་ཁུར་ཚོའི་ནང་གི་དམག་འཁྲུག་རེད་ར། གཉིས་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས། ཨི་ཊ་ལི་དང་དེ་ནས་འཇར་མན་དང་འཇར་པན་གསུམ་པོ་གཙོ་ཆེ་རུང་ནི་འཛམ་གླིང་དམག་འཁྲུག་གཉིས་པ་བསླངས་བཞག་ནི་རེད། འཛམ་གླིང་དམག་འཁྲུག་གཉིས་པ་བསླངས་ཆེ་རུང་དུས་དེའི་སྐབས་སུ་ཧྥ་ཤི་སི་གི་བསམ་འཆར་དུ་འཇར་མན་དང་དེ་ནས་ད་ཉི་ཧོང་ལ་སོགས་པ་གང་ལྟར་དེའི་སྐབས་ནོར་འཁྲུལ་འཁུར་མཁན་ཁོ་ཚོ་རེད་ར། གཞན་ལ་བཙན་འཛུལ་བྱེད་མཁན། དེ་ནས་མཉམ་འབྲེལ་དམག་གི་ཕྱོགས་སོ་སོ་ནས་ཕྱོགས་བསྡུས་ཡེད་ཆེ་རུང་དེ་དམག་འཁྲུག་དེ་ཚར་བཅད་བཅུག་ནི་རེད། ཁོ་ཚོས་ཆི་ཟིག་ཉི་ཧོང་ལ་སོགས་པ་ཚར་བཅད་བཅུག་ནི་ཚར་མི་བཅད་ཐབས་མེད་རེད་ར། གནད་འགག་དེ་མོ་ཟིག་གི་སྐབས་ཐོན་དུས། ཉི་ཧོང་དང་འཇར་མན་ལ་སོགས་པ་འཛམ་གླིང་ཟ་ག་འཇུག་རྒྱུ་རེད་ན་དེ་ངོ་ཡ་ཡེད་རྒྱུ་རེད་ཟེར་དུས་དེ་འཇིག་རྟེན་འདི་གི་ཤེས་རབ་ལྡན་པ་མང་ཆེ་བ་ཟིག་གི་ངོ་ཡ་མེད་ཐབས་མེད་རེད་ཟེར་ཡོད། ཁ་རྩང་གི་ཆ་གི་སྤྱིར་ནང་པ་སངས་རྒྱས་རིག་གཞུང་གི་ནང་ནས་སེམས་ཅན་གྱི་སྲོག་ལ་གཅོད་པའི་དུས་སུ་ད་གནང་བ་ཡོད་མ་རེད་ཟེར། ཐེག་ཆེན་གྱི་ཁྱད་པར་འགའ་ཞིག་ལ་མ་གཏོགས་གནང་བ་ཟེར་རྒྱུ་ཟིག་གཏན་ནས་ཡོད་ནི་མ་རེད། ག་དུས་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་རེད་ཟེར། འོ་ན་ནང་པའི་རིག་གཞུང་གི་ནང་ནས་བདེན་དྲང་གི་དམག་འཁྲུག་ཟེར་རྒྱུ་ཟིག་ཁས་ཨེ་ལེན་ཡིན་ཟེར་ན། དེ་ཕལ་ཆེར་ལེན་རེད་ར། ཁ་རྩང་གི་ཆི་ཟེར་རྒྱུ་མི་ནག་མདུང་ཐུང་ཅན་དང་དེད་དཔོན་སྙིང་རྗེ་ཆེན་པོ་གི་མི་ནག་མདུང་ཐུང་ཅན་བསད་ནོ། དེ་ང་ཚོའི་བདེན་དྲང་གི་འཁྲུག་པ་ངོས་འཛིན་གྱི་རེད། གང་རེད་ཟེར་ན་ཚོང་བ་500་བོ་ད་ཁོ་ཇག་པས་ཡོང་ནི་བཙན་པོ་ཡིན་ན་ཁྱོའི་སྲོག་འཕྲོག་གོ་འདུག་ན་ཁྱོད་དེ་ཕྱིར་ལན་འཇོག་རྒྱུའི་ཐོབ་ཐང་ཡོད་དོ་ནི་རེད་ར། རེད་ད་ཡང་། གང་ཟག་གཞན་བསད་ནོ་ཉེས་པ་ཡོད་མེད་བཤད་ན་དེ་ཡོད་ཀྱི་རེད་ད། དམག་འཁྲུག་གི་ནང་ན་ཡང་བདེན་དྲང་གི་དམག་འཁྲུག་ཟེར་རྒྱུ་འཇིག་རྟེན་ཁམས་ན་རྩ་བ་ཉིད་ནས་མེད་ཟེར་ནོ་དེ་མ་རེད་ཟེར། གང་ལྟར་ན་འཛམ་གླིང་དམག་ཆེན་གཉིས་ཀྱི་མཉམ་འབྲེལ་དམག་འདྲ་ཟེར་ན་ཁོ་བདེན་དྲང་གི་དམག་འཁྲུག་དེ་གི་གན་སང་ཕམ་སོང་ནི་རེད་ད། ཚར་བཅད་བཅུག་ནི་རེད། ཚར་བཅད་བཅུག་དུས་ཁིར་གི་ས་ཆ་འཛིན་ལག་འདྲ་ཟིག་གི་འཇར་མན་འདྲ་ཟེར་ན་དུམ་བུ་གཉིས་ནུབ་ཕྱོགས་ས་དུ་ཡུ་རོབ་ཆ་གི་བཟུང་། ཤར་ཕྱོགས་ས་དུ་ཨུ་རུ་སུ་གི་བཟུང་ནི་རེད། ཨུ་རུ་སུ་གི་འཇར་མན་གི་དམག་ཧི་ཐི་ལེ་བླ་ནས་ཕམ་ནི་ད་ཨུ་རུ་སུ་གི་དམག་གི་སོང་ནི་འཇར་མན་གི་པོ་ནི་ཟེར་རྒྱུའི་ས་ཆ་དུ་བཟུང་ནོ་ད། ཉི་ཧོང་ཕམ་ནི་ད་ཨ་རིའི་དམག་གི་སོང་ནི་ཉི་ཧོང་གི་ས་ཆ་དུ་བཟུང་ནོ་གཉིས་ཀ་རྦད་དེ་གནས་ཚུལ་མི་འདྲ་བ་གཉིས་རེད་ད། གན་ཆ་གི་སོང་ཁྱེར་རུང་དགྲ་བོ་ཐུབ་སོང་ནི་མིན་ད། དགྲ་བོ་ཐུབ་སོང་ནི་དེའི་ས་ཆ་ཟིག་སོང་དུས་ད་འཕྲོག་རྒྱུ་བཅོམ་རྒྱུ་གཏུབ་རྒྱུ་ད་མྱི་ཟིག་གི་མི་ལུས་རྒྱུ་ཏག་ཏག་ལས་བཞག་ནི་རེད་ད། ཉི་ཧོང་གི་སོང་ནི་ད་ཨ་རི་སོང་ནི་ཉི་ཧོང་གི་ས་ཆ་འཛིན་ནོ་དམག་དཔོན་དེའི་མྱིང་མེ་ཁ་ཨ་སི་ཟེར་ནི་རེད། འཛམ་གླིང་འདིའི་ཐོག་ལོ་རྒྱུས་ཀྱི་ཐོག་འདི་རིགས་བལྟས་དུས་ན་རང་གི་ས་ཆ་གི་གཞན་ན་རྒྱག་རེས་ཡེད་ཆེ་རུང་ནི་མ་ལྟོ་བ་དེ་ཡོང་ནི་རང་གི་ས་ཆའི་མྱི་དེ་མགོ་མནན་ནོའི་དམག་དཔོན་དེ། རྗེས་མ་དེའི་ས་ཆའི་མི་མང་དེ་ཚད་ལས་བརྒལ་རེས་དགའ་ཞེན་ཟིག་བྱེད་རྒྱུ་ཟིག་ས་ཆ་དེ་ནས་བྱུང་ནི་རེད་མ། གཞན་པ་ཟིག་ནས་ཕལ་ཆེར་བྱུང་དཀའ་བོ་རེད། མེ་ཁ་ཨ་སི་ཟེར་རྒྱུ་ཨ་རིའི་དམག་གི་ཉི་ཧོང་བླ་ནས་ཕམ་ནས་ཡོང་ནི་ཉི་ཧོང་གི་ས་ཆ་ལོ་7་ན་འདུག་བསྡད་ནི་རེད། གཞུག་ནས་མེ་ཁ་ཨ་སི་ཤི་བོ་གི་ཟིག་ནི་ཉི་ཧོང་གི་མྱི་ས་མང་བོ་གྲོང་ཁྱེར་ནང་ཐོན་ཁྱེར་རུང་རྗེས་དྲན་ཡེ་མེ་ཏོག་སོང་ནི་ད། མེ་ཁ་ཨ་སི་ཕ་ཡུལ་འགྱོ་དུས་ཉི་ཧོང་གི་མྱི་ཆ་ག་ལམ་ཁ་ནས་ལུག་ཁྱེར་རུང་སྙིགས་ལྕགས་གཏོར་ཞོར་ར་སྐྱེལ་འདྲེན་ཡེད་ནི་རེད། དེ་ནས་ཟུར་དུ་ཆི་ཟིག་ཡེ་བྱུང་ནི་རེད་ཟེར་དུས། མེ་ཁ་ཨ་སི་གི་དེའི་མཐའ་མཇུག་གི་དམག་འཁྲུག་གི་མཇུག་བསྡུ་ཚུལ་དེ་ཁྱད་པར་བ་ཟིག་ནི་རེད། ཨོ་ད་ང་ཆ་དུས་ཚོད་ཡོལ་སོང་ཟིག་དེ་རིང་སྒྲུང་བཤད་རྒྱུ་མ་སོང་ད། དུས་ཚོད་ཡོལ་སོང་ཟིག་ཡ་ད་དྲག་གི་སྒྲུང་།